འོ་ཡ། ད་ཁྱེད་ཚོ་ལྷོད་ལྷོད་བྱས་སྡོད་ཤོག་ཨ། ད་ང་ཚོ་ད་གིན་གོང་ལ་ཡང་ཨ་མ་ཟེར་ཡག་དེ་རྩ་ཆེན་པོ་ཞེ་པོ་ཅིག་རེད་བྱས་ནས་ད་མང་པོ་ཞུས་ཤོག་ད། ད་ངས་འདི་ནས་མར་གཏམ་རྒྱུད་ཅིག་དང་འབྲེལ་བ་བྱས་ན། ང་ཚོ་ལོ་རྒྱུས་དང་འབྲེལ་བ་བྱས་ན་ཟེར་ཡག་དེ་རེད་ད། ང་ཚོའི་ད་ལྟ་ཅིག་སྟོན་པ་ལ་བརྩིས་སྡོད་ཡག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་བྱས་རྗེས། གཙུག་ལག་ཁང་གི་ཇོ་ཁང་ནང་ལ་ཡང་ཇོ་བོ་རིན་པོ་ཆེ་བྱས་ནས་ང་ཚོས་སྐུ་འདྲ་བཞེངས་བཞག་སའི་སངས་རྒྱས་བཅོམ་ལྡན་འདས་གཅིག་ཡོད་པ། ཁོ་རང་ཡང་སྔོན་མ་ད་ཀློ་པ་ལང་ཀ་ནས་གོ་ལ་ཟེར་ནས་ཡང་ད་ང་རང་ཚོ་སོགས་ཅིག་གི་ཆགས་སྡོད་དུས། ང་རང་ཚོ་གྲྭ་པ་ཆགས་བསྡད་པའི་ཁ་ཐུག་ལ་ཡང་། ད་ཨ་མ་ལགས་ལ་བསྟེན་ཚུལ་ཡག་པོ་མ་བྱུང་བ་ཟེར་ནས་ཡང་ད་ཨ་མ་ལགས་ལ་ཡང་གནས་ཚུལ་ཡག་པོ་མ་བྱུང་བའི་གནས་ཚུལ་གྱི་སྟེང་ནས། ད་དཀའ་ངལ་མང་པོ་ཞེ་དྲག་མྱངས་པ་རེད་ད། ག་རེ་རེད་ཅེས་ལབ་ཡོང་དུས། སངས་རྒྱས་བཅོམ་ལྡན་འདས་འདི་དང་པོ་ཨ་མའི་ཁོག་པ་ནང་ནས་མར་སྐྱེས་ཡོང་དུས་ནས་སངས་རྒྱས་རྩ་བ་ཉིད་ནས་མ་རེད་པ། ད་ལྟ་ཨ་མའི་ཁོག་པ་ནང་ནས་མར་སྐྱེས་ཡོང་དུས་ང་ཚོ་དེ་གཅིག་པ་གཅིག་རྐྱང་རེད། ན་རྒྱུ་ཡོད་དུ་འཇོག་ཚ་རྒྱུ་ཡོད་དུ་འཇོག་གཅིག་པ་གཅིག་རྐྱང་། གཞི་ཡི་བཟོ་ནས་གཅིག་གིས་བླ་མ་དགེ་བའི་བཤེས་གཉེན་གྱི་ཞབས་ཟིན། ཨ་ནི་བླ་མ་དགེ་བའི་བཤེས་གཉེན་གྱི་བཀའ་བསྒྲུབས་ནས་ཉམས་ལེན་བསྐྱལ་ནས་དེ་འདྲས་ཀྱི་ཐོག་ནས་རྩ་ཆེན་པོ་ཆགས་འགྲོ་ཡག་སོགས་ཆགས་རེད་མ་གཏོགས། དང་པོ་ནས་སངས་རྒྱས་སྐྱེས་པ་དེ་འདྲས་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ནང་དེ་ཁས་ལེན་གྱི་ཡོད་མ་རེད་ད། ད་ང་ཚོས་གཏམ་རྒྱུད་དེ་འགྲེལ་པ་བྱས་པ་ན་སངས་རྒྱས་བཅོམ་ལྡན་འདས་སྔོན་མ་སངས་མ་རྒྱས་པའི་ཁ་ཐུག་གི་རེད་ད། ང་ཚོས་ད་ལྟ་སྟོན་པ་ལ་བརྩིས་སྡོད་ཡག་གི་སྟོན་པ་ཤཱཀྱ་ཐུབ་པ་ཟེར་ཡག་གི་སངས་རྒྱས་རྩ་ཆེན་པོ་ཅིག་གི་གཅིག་ཡོང་གི་འདུག་བ། དེ་སྔོན་མ་སངས་མ་རྒྱས་པའི་ཁ་ཐུག་ལ་ཡང་། ཁོ་རང་ལས་ལོ་རྒྱུས་དེ་འདྲས་དངོས་སུ་བྱུང་མྱོང་ཡོད་བསྡད་པ་དེ་འདྲས་རེད། ག་རེ་རེད་ཟེར་ན་ཡང་དོན་དུ་སྔོན་མ་དང་པོ་དང་པོ་ཅིག་ལ་ཡང་སངས་རྒྱས་བཅོམ་ལྡན་འདས་འདི་ཚོང་པ་ཆེན་པོ་ཞེ་པོ་ཅིག་གི་སྤུ་གུ་ལ་ཡང་སྐྱེ་བ་ལེན་འདུག་བ། སྐྱེ་བ་བཞེས་འདུག་བ། ད་སངས་མ་རྒྱས་པའི་ཁ་ཐུག་གི་གནས་ཚུལ་ཞིག་ཡོད་ད། ཚོང་པ་ཆེན་པོ་ཧ་ལམ་པའི་ལུང་པའི་ནང་ལ་ཡང་ད་འདིའི་གོང་ལ་རྩ་བ་ཉིད་ནས་ཡོད་མ་རེད་ཟེར་ཡག་གི་ཚོང་པ་སྐད་གྲགས་ཆེན་པོ་རྒྱུ་ཆེན་པོ་ཞེ་པོ་ཅིག་གི་སྤུ་གུ་ལ་ཡང་སྐུ་སྐྱེ་བ་བཞེས་པ་དེའི་སྤུ་གུ་ལ་སྐྱེས་པ་རེད། ད་ཚོང་པ་དེ་ཁོ་རང་གི་པཱ་ལགས་དེ་ག་རེ་རེད་ཟེར་ན་ཡང་དོན་དུ་པཱ་ལགས་དེ་རྒྱ་མཚོའི་ནང་ལ་ཡང་ཕྱིན་ནས་ནོར་བུ་འདྲ་མ་འདྲ་ལེན། མི་ཡུལ་སྒང་ལ་ཚུར་འཁྱེར་ཡོང་རྗེས། དེ་འདྲའི་གི་ཐོག་ནས་ཚོང་རྒྱབ་སྡོད་མཁན་གྱི་ཚོང་པ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་གཞུག་གུ་གཞུག་གུ་དེ་ཁོ་རང་གི་པཱ་ལགས་དེ་རྒྱ་མཚོའི་ནང་ལ་ཡང་ནོར་བུ་ལེན་གར་འགྲོ་དུས། གྲུ་གོ་ལོག་ཐེབས་བྱས་ཆུ་ལ་ཡང་རྦ་རླབས་ཞེ་པོ་ཅིག་བརྒྱབ། རླབས་བརྒྱབ། དེ་འདྲའི་གི་ཐོག་ནས་གྲུ་གོ་ལོག་ཐེབས་བྱས་འདུག་བྱས་ནས་གྲོངས་པ་རེད། ད་རྒྱ་གར་ལ་ཡང་ཐུན་མོང་མ་ཡིན་པའི་ལུགས་སྲོལ་དེ་ག་རེ་ཟེར་ལབ་ཡོང་དུས་སྤུ་གུ་བུ་ཡིན་ཕྱིན་ཆད་ལ་ཡང་པ་ཕས་ལས་ཀ་ག་རེ་བྱེད་དགོས་ན་ལས་དེ་བྱེད་དགོས་ཀྱི་ཡོད་རེད། རྒྱ་གར་གྱི་ཡུལ་ཆོས་དེ་རེད། ད་དེ་རིང་ཁ་སང་དེ་འདྲ་མ་རེད། ད་དེ་རིང་ཁ་སང་མི་རྒྱལ་ཁབ་ཀྱི་སློབ་གྲྭ་བཙུགས་དེ་འདྲ་བྱས་ནས་སློབ་གྲྭ་ལ་བཏང་བྱས་འདུག་སེ་བགོ་བཤའ་བྱས་སོང་པ་མ་གཏོགས་ཅིག་ཡིན་གཅིག་མིན་གཅིག་གི་པ་ཕའི་རྒྱུ་རྩ་དེ་མར་ཟིན་བྱས་པ་ཕའི་ལས་ཀ་དེ་སྤུ་གུས་བྱེད་དགོས་རེད་ཟེར་བྱས་དེ་ལུགས་སྲོལ་དེ་ཡོད་མ་རེད། སྔ་མོ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་ཁ་ཐུག་ཏུ་བ་ཡིན་ན་རྒྱ་གར་ལ་ཡང་ལུགས་སྲོལ་དེ་ག་རེ་ཟེར་ན། སྤུ་གུ་བུ་མོ་སྐྱེས་སོང་ན་ཨ་མའི་ལས་རིགས་ག་རེ་བྱས་ན་ལས་དེ་བྱེད་དགོས་ཀྱི་རེད། སྤུ་གུ་བུ་སྐྱེས་སོང་ན་པ་ཕའི་ལས་རིགས་ག་རེ་བྱས་ན་ལས་དེ་བྱེད་དགོས་ཀྱི་རེད། ད་ཨ་མ་དེ་ས་ལ་ནང་ལ་ཡང་སྤུ་གུ་དེ་ལ་ཡང་སྐྱེས་བྱས། པ་ཕ་དེ་རྒྱ་མཚོ་ནང་ལ་ཡང་ནོར་བུ་ལེན་གར་འགྲོ་མཁན་གྱི་དེ་འདྲས་ཀྱི་ཚོང་པ་ཆེན་པོ་དེ་འདྲ་རེད་ཟེར་ལབ་ན་ནི། ཨ་ནི་སྤུ་གུ་དེ་ཡང་ཆེན་པོ་ཆགས་ཡིན་པའི་ཁ་ཐུག་ལ་ཡང་རྒྱ་མཚོ་ནང་ནོར་བུ་ལེན་གར་འགྲོ་གི་རེད། དེ་འདྲས་བྱས་ན་ནི། རྒྱ་མཚོའི་རྦ་རླབས་དེ་དྲག་ཆར་དེ་དེ་འདྲས་ཀྱི་ཐོག་ནས་རླུང་འཚུབ་ཀྱི་ཐོག་ནས་གནས་ཚུལ་ལྷག་ནས་ཕལ་ཆེར་བུ་ཚེ་ཟིན་གྱི་མ་རེད། དེ་སོང་ད་ངས་མི་ཚེ་གཅིག་ཁོ་ལ་ཡང་པ་ཕ་ག་འདྲས་ག་འདྲས་བྱེད་མཁན་ཡིན་པ་དེ་རྩ་བ་ཉིད་ནས་མ་བཤད་ཨང་ཟེར་ཨ་མས་དམ་བཅའ་དེ་བཞག་པ་རེད། དམ་བཅའ་དེ་འདྲས་བཞག་དགོས་ཡག་གི་རྒྱུ་མཚན་དེ། སྤུ་གུ་དེ་ལ་གནས་ཚུལ་མ་ལྷག་ཡག་གཅིག་དང་། ཨ་མ་ལགས་ཁོ་རང་དང་བུ་དེ་ཁ་མ་བྲལ་ཡག་གི་ཐབས་ཤེས་ལ་ཡང་། དེ་འདྲས་ཀྱི་ཐོག་ནས་ཨ་མ་དེ་བུ་ལ་ཡང་པ་ཕའི་ལས་ཀ་དེ་འདྲས་དེ་འདྲས་བྱས་ནས་རྩ་བ་ཉིད་ནས་བཤད་ཀྱི་ཡོད་མ་རེད། ད་ཡིན་ནའི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་སྐྱེ་སྔོན་མ་དེ་བུ་དེའི་སྐྱེ་བ་སྔ་མའི་བག་ཆགས་ཟེར་ནའི་མི་འདུག་གོམས་པ་ཟེར་ནའི་མི་འདུག་དེ་འདྲས་ཀྱི་སྟོབས་ཀྱིས། ཚོང་གི་ཐོག་ལ་ཡང་དབྱིངས་ཞེ་པོ་ཅིག་ཡོད་དུ་འཇོག་གི་དེ་འདྲས་ཀྱི་སྤུ་གུ་ཆགས་ཏེ། སྤུ་གུ་ཕལ་ཆེར་ལོ་18ཁ་ཐུག་ནས་ལེན་དུས་དོ། ཚོང་ཞེ་པོ་ཅིག་བཏང་ཡག་གི་དེ་འདྲས་ཀྱི་གནས་ཚུལ་འདྲ་བྱས་བྱས། ཨ་ནི་དང་པོ་དང་པོ་དེ་ག་རེ་ཚོང་བརྒྱབ་རེད་ཟེར་ལབ་དུས་དོ་འབྲས་བུ་གི་ཚོང་བརྒྱབ་འདུག་ག་འབྲས་བུ་ད་ད་ལྟ་ང་ཚོས་ཤོ་རྒྱག་དུས་ཀྱི་འབྲས་བུ་ཟེར་ཡག་ཅིག་ཡོད་པ། འོ་དེ་ཚོང་བརྒྱབ་རེད། ཨ་ནི་ཉི་མ་དང་པོ་དེ་འབྲས་བུ་བཙོང་བྱས་དེ་འདྲ་བྱས་དུས་དོ་ཁེ་བཟང་རེ་བྱས་སྒོར་མོ་6རག་འདུག་ག་ད་དེ་རིང་ཁ་སང་ང་ཚོའི་རྩིས་གཞི་དེ་ཆ་མཚོན་པ་ན། ཁེ་བཟང་སྒོར་མོ་6རག་རེད། ཨ་ནི་སྒོར་མོ་6དེ་དོ་དགོང་མར་སླེབས་དུས་ག་ལམ་སང་ཨ་མར་སྤྲད་འདུག་ག་ད་ལྟ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་སྐྱེ་བ་སྔ་མ་ལ་ཡང་ཡོད་དུ་ཡོད་ཀྱི་རྒྱུད་གཅིག་པའི་བུ་དེ་ཟེར་གྱི་ཡོད་ད། སྒོར་མོ་6དེ་ཨ་མ་ལ་སྤྲད་པ་རེད། དེ་ནས་སང་ཉིན་དེ་ཚོང་རྒྱག་དུས་དེ་ཉི་མ་གཉིས་པ་དེ་ཁེ་བཟང་སྒོར་མོ་7རག་འདུག་ག་ད་དེ་ནས་14། དེ་ནས་30ཐམ་པ། དེ་ནས་60ཐམ་པ་རག་བྱས། ཉི་མ་རེ་རེ་ལྟབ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 ་ཡར་འཕར་འགྲོ་གི་ཡོད་རེད། ད་འདི་འདྲ་བྱས་ཡོང་དུས་བུ་ཆུང་ཆུང་དེས་ཚོང་ཞེ་པོ་ཅིག་བརྒྱབ། ཉི་མ་རེ་རེ་དཔེ་ཁེ་བཟང་རེ་ཞིག་ལེན་འདོད་འདུག་བུ་ཆུང་ཆུང་དེས་ཚོང་བརྒྱབ་སྡོད་སའི་དེའི་ཚོང་ཁང་གི་གཡས་གཡོན་ལ་ཡང་། འབྲས་བུ་ཚོང་མཁན་གྱི་ཚོང་པ་གཞན་དག་དེ་འདྲ་ཡོད་རེད་པ། ཁོང་ཚོ་ཕྲག་དོག་ལངས་ཀྱི་ཡོད་རེད། སྤུ་གུ་དེ་ད་ལྟ་སྤུ་གུ་དཔེ་ཐེབས་ཐོག་ཅིག་ལ་ཡོང་མ་རེད། སྤུ་གུ་ལོ་12 11 12ཞིག་རེད་དེ། ཚོང་རླབས་ཆེན་པོ་ཞེ་པོ་ཅིག་རྒྱག་ཐུབ་ཀྱི། འདི་མུ་མཐུད་འདི་འདྲ་བྱེད་ཀྱི་བསྡད་པ་ཡིན་ན། ཧ་ལམ་གཞུག་གུ་ང་ཚོ་འབྲས་བུ་གི་ཚོང་ཁྱོན་ནས་རྒྱག་ཐུབ་ས་མ་རེད། ཕལ་ཆེར་ང་ཚོ་ཚོང་གང་ག་ཁོས་ཕོག་འགྲོ་ས་རེད། སྤུ་གུ་དེ་བརྒྱབ་ས་རེད། ད་ཁོ་བསམ་ནག་སྐྱེ་དགོས་ཀྱི་ཡོད་བསམ་བྱས། ཨ་ནི་ཉི་མ་གཅིག་ཁོ་ཚོ་ཚོང་པ་དེ་གས་ཚུར། འབྲས་བུ་གི་ཚོང་རྒྱག་མཁན་གྱི་ཚོང་པ་རྒན་གོག་དེ་གས། ཚོང་པ་མི་རྒན་པ་དེ་གས་ཚུར་རུག་རུག་བྱས་བྱས། གྲོས་བསྡུར་བྱས་པ། བུ་དེ་ལ་ཡང་བསམ་ནག་ག་འདྲ་སྐྱེ་དགོས་ཀྱི་འདུག་དེ་གྲོས་བསྡུར་བྱས་པ་ད། ཨ་ནི་ཁོ་ཚོ་གྲོས་བསྡུར་བྱས་དུས་དུས་འདི་ཚོང་པ་རྒད་པོ་གཅིག་གིས་འབྲས་བུ་ཚོང་རྒྱག་མཁན་ཚོང་པ་རྒད་པོ་གཅིག་གིས་ལབ་འདུག་ག་ད་གཞན་དག་ག་གེ་མ་རེད། ཁོང་ཡང་ཁོའི་ཨ་མས་རྒྱུན་ནས་བཤད་ཡོད་མ་རེད། པ་ཕ་ཚོང་ག་འདྲས་རྒྱག་མཁན་ཡིན་མིན་རྒྱུན་ནས་བཤད་ཡོད་མ་རེད། ཨ་མས་གསང་བསྡད་ཡོད་རེད། ད་ང་ཚོ་ཁ་ཐུག་ཁོར་བཤད་ཤོད་མཁན་ཡིན་ན། ཨ་ནི་ཁོས་དངུལ་འཁྱེར་བྱས་རྒྱ་མཚོ་ནང་ནོར་བུ་ལེན་གར་འགྲོ་གི་རེད་མ་གཏོགས་གཅིག་གིས། འབྲས་བུ་གི་ཚོང་དེ་འདྲ་ཐེབས་ཆག་དེ་འདྲ་རྒྱག་གི་མ་རེད། ད་ཐབས་ཤེས་གཅིག་གཅིག་རང་ཡོད་རེད། དེ་ག་རེ་ཟེར་དུས། ཁྱེད་རའི་པ་ཕས་ག་འདྲས་བྱེད་ཀྱི་ཡིན་མིན་ཁོ་ཤོད་ཡག་དེ་རེད། དེ་ཤོད་དང་བུ་དེའི་པ་ཕས་ཚོང་དེ་རྒྱག་གི་རེད། ང་ཚོ་ཚོང་རྒྱག་གི་མ་རེད། ཨ་ནི་ང་ཚོ་ག་འདྲས་རྒྱབ་རྒྱབ་རེད་ཟེར་བྱས། ཁོང་ཚོ་དེ་བཤད་པ་རེད། ཨ་ནི་སང་ཉིན་དེ་བུ་དེ་ཚོང་རྒྱག་དུས་ད་ཕལ་ཆེར་འབྲས་བུ་100་ལྷག་ཙམ་ཞིག་གི་དེ་འདྲས་ཀྱི་ཁྱིམ་ཚང་རག་བསྡད་ཡོད་རེད། ཨ་ནི་སྤོ་བོ་དེ་གས་དང་ཚོང་པ་དེ་གས་དེ་གས་ཚུར་ཡོང་གི་བྱས། ཨ་ནི་བུ་དེ་ལ་ལབ་འདུག་ག་ཕ་ཕའི་སྐད་གྲགས་ཡོད་དུ་ཡོད་གི་ཅིག་ཕ་ཚོང་པ་ཆེན་པོ། ཕ་འཇོན་པོ། ཕ་ལུང་པའི་ནང་གི་མི་གང་ག་དཔེ་ཐེ་བོ་སྐྱེས་དུ་ཡོད་གི་དེ་འདྲས་ཀྱི་པ་ཕ་ཅིག་རེད། རེད་དེ་སྤུ་གུ་ཟ་འདྲེ་ཁྱི་རེ་སོ་སྐྱེ་ཡ་ཡོད་དུ་ཡོད་ཕ་དེ་ལ་ཡ། པ་ཕ་དཔེ་རྒྱ་མཚོ་ནང་ནས་ནོར་བུ་ལེན་དུ་ཡིན་ལོག་དུས་རེད། ནོར་བུ་མི་འདྲ་བ་གསེར་དངུལ་ཟངས་ལྕགས། དཔེ་གཡུ་བྱུ་རུ་ས་འདི་དཔེ་གྲུ་གཟིངས་གྲུ་གཟིངས་བཏང་བྱས་ཁྱེད་ཡིན་གྱི། ཁྱེད་རས་དེ་མུག་ཟུང་སུ་ཞིག་འབྲས་བུའི་ཚོང་རེ་རྒྱག་བྱས། ཁྱེད་རང་ངོ་མ་ཚ་བའི་ཞེ་པོ་ཅིག་རེད། དངོས་གནས་ཡིན་ན་པ་ཕས་ལས་ཀ་ག་རེ་བྱས་ན་ལས་འདི་བྱེད་དགོས་རེད་མ་གཏོགས་ཅིག་གི་ཕ་ཚོང་པ་སྤུས་དག་པོ་ཡག་པོ་འཇོན་ཐང་ཆེན་པོ་དེ་འདྲ་ལ་ཡ། བུ་ཁྱེད་རའི་སུ་ཞིག་སྐྱེ་རྒྱུ་ལ་བཤད་ནས་ཁོ་ཚོས་དེ་བུ་དེ་སྐྱེས་པ་རེད། ད་སྤུ་གུ་དེ་ཧ་གོ་བ་རེད། ཨ་ད་ཏག་ཏག་རེད་ཤག་ངའི་པ་ཕ་འདི་རྒྱ་མཚོ་ནང་ལ་ཕྱིན་བྱས་ནོར་བུ་ཚོང་རྒྱག་མཁན་ཡིན་པ་དེ་ད་ཅིག་རྒྱག་ཐམ་པ་རེད་ཤག་བསམ་ཧ་གོ་བྱས། ཨ་ནི་ཕར་ཕྱིན་བྱས་ཨ་མར་དྲིས་པ་རེད། ངའི་པ་ཕ་ག་རེ་བྱེད་རེད། ཨ་ནི་ཨ་མས་རྒྱུན་ནས་ཤེས་ཀྱི་ཡོད་མ་རེད། པ་ཕ་ག་གེ་བྱེད་མཁན་མ་རེད། པ་ཕ་ཆུང་ཆུང་སྒང་ནས་གྲོངས་པ་རེད། པ་ཕ་ག་གེ་ལས་རིགས་ག་གེ་ཡོད་མ་རེད། པ་ཕ་ག་གེ་འཇོན་མཁན་དེ་འདྲ་མ་རེད། ཁྱེད་དེ་འདྲ་བྱེད་དགོས་མ་རེད། ཁྱེད་རང་ཙུ་གུ་སྡོད་ཤོག་ད་འགྲིག་གི་རེད། ཁྱེད་རང་ད་ལྟ་ལས་ཀ་འདོད་པ་ག་རེ་དེ་ནས་ལས་དེ་ཕ་མས་བྱེད་བཅུག་ཤོག་ངས་བྱེད་བཅུག་ཤོག་ཁྱེད་རང་ང་བུ་ཁྱེད་རང་མ་གཏོགས་ཡོད་མ། ངའི་སེམས་བཞག་ས་ཟེར་ན་ག་ཟེར་ན་ཁྱེད་རང་མ་གཏོགས་ཡོད་མ་རེད། ཁྱེད་རང་འདོད་པ་ཡོད་དེ་ངས་བྱེད་བཅུག་ཤོག་པ་ཕས་ཅིག་བྱེད་དགོས་མ་རེད། དེ་བཞིན་དུ་ད་ཁོ་ཨུ་ཚུགས་རྒྱབ་བྱས་དྲིས་ཡོད་རེད། ད་ག་ན་ང་དཔེ་སྐྱེས་ཕོ་ཅིག་རེད། ང་ཚོ་རྒྱ་གར་གྱི་ཐུན་མོང་མ་ཡིན་པའི་ཡེ་ཤུ་འདི་ལ་ཡ། སྤུ་གུ་བུ་ཡིན་ན་པ་ཕའི་ལས་ཀ་བྱས་ན་འདི་ཐབས་ཟིན་དགོས་རེད་མ་གཏོགས་ཅིག་གི། འདི་འདྲས་ཀྱི་འབྲས་བུ་གི་ཚོང་རྒྱབ་བྱས། ཐབས་སྐྱོ་པོ་དེ་འདྲ་བྱས་དོན་ང་མི་གི་ལ་ངོ་ཚ་གི། ཨ་ནི་དེ་རིང་ལུང་པའི་ནང་གི་མི་དེ་ཚོ་གཟིགས་ཀྱི་ཡིན། ངའི་པ་ཕ་རྒྱ་མཚོ་ནང་ལ་ཡ། ནོར་བུ་ལེན་ག་འགྲོ་མཁན་དེ་འདྲ་རེད་ཞེས་འདི་འདྲ་གཟིགས་ཀྱི་ཡིན། ཕ་རྒྱ་མཚོ་ནང་ནོར་བུ་ལེན་ག་འགྲོ་མཁན་གྱི་ཚོང་ཆེན་པོ་རྒྱག་མཁན་ཅིག་ལ་ཡ། བུ་ཁྱེད་རའི་སུ་འདྲའི་མུག་ཚོང་རྒྱག་མཁན། སྐྱོ་པོ་དེ་འདྲ་ཞིག་སྐྱེ་རྒྱུ་ལ་ཨ་ཞེས་ནས་མིས་མཐོང་ཆུང་དེ་འདྲ་བྱེད་ཀྱི། ང་འདུག་བསྡད་ན་རྩ་བ་ཉིད་ནས་འགྲིག་མ་སོང་། ད་སྔོན་མ་པ་ཕས་ཚོང་རྒྱབ་ཤོག་དངུལ་དེ་ཚོ་ག་པར་ཡོད་རེད། གཡུ་བྱུ་རུ་མུ་ཏིག་དེ་ཚོ་ག་པར་ག་པར་ཡོད་རེད། དེ་ང་བསྟན་རོགས་བྱེད། ངས་ཚོང་པ་ཚོང་གཡོག་དེ་ཚོ་ཁྲིད་བྱས། ཨ་ནི་རྒྱ་མཚོ་ནང་ནོར་བུ་ལེན་ག་འགྲོ་གི་ཡིན་ཞེས་བྱས། ད་ཁོ་ཨ་མ་ཨུ་ཚུགས་རྒྱག་གི་ཡོད་རེད། ད་ཨ་མས་རྒྱུན་ནས་ཁོར་པུས་མོ་དཔེ་བཙུགས་བྱས་དཔེ་མཐེ་བོ་གཉིས་བཀྱགས་བྱས་ཞོ་བརྒྱབ་བྱས། ད་ཁྱེད་རང་རྒྱུན་དེ་འདྲ་རྒྱུན་ནས་མ་ཟེར་རོགས་བྱེད། ད་ཁྱེད་རའི་པ་ཕ་དངོས་གནས་དཔེ་རྒྱ་མཚོ་ནང་ནོར་བུ་ལེན་ག་འགྲོ་མཁན་གྱི་དེ་འདྲའི་གི་ཚོང་པ་ཆེན་པོ་དེ་འདྲ་རེད། རེད་དེ། པ་ཕ་རྒྱ་མཚོ་ནང་ལ་ཡང་ནོར་བུ་ལེན་ག་ཕྱིན་བྱས་ལོག་ཡག་མ་བྱུང་བ་རེད། ཐེངས་མ་གསུམ་ཕྱིན་པ་རེད། ཐེངས་མ་གཉིས་ལོག་ཡག་རག་པ་རེད། ཐེངས་མ་གསུམ་པ་དེ་ལོག་ཡག་རག་བསྡད་ཡོད་མ་རེད། པ་ཕ་དང་པ་ཕའི་རོགས་པ་ཚོང་གཡོག་500་དེ་བཅས་པ། ཆ་ཚང་ལོ་རྒྱ་མཚོ་ནང་ལ་ཡ། ཤི་བ་རེད། གཞན་དག་རྒྱུ་གཅིག་ལ་ཕར་བཞག་ནས་རོགས་ཚོ་བཅས་ང་ཚོ་ལག་པ་རག་བསྡད་ཡོད་མ་རེད། ད་ཁྱེད་རང་འདུག་འགྲོ་གི་བསྡད་ནས་གནས་ཚུལ་ལབ་གི་རེད། ཨ་ནི་ཁྱེད་རང་གནས་ཚུལ་ལབ་ཟེར་སོང་། ང་ཨ་མ་རྒན་མོ་གཅིག་གི་གཅིག་མ་གཏོགས་བུ་བསྟེན་ས་ཟེར་ནས་ཁྱེད་རང་མ་གཏོགས་ཡོད་མ། ཨ་ནི་ང་ཁོ་སོ་སེམས་བཞག་དགོས་རེད། སོ་བསྟེན་དགོས་རེད་ཟེར། དེ་ཕྱིར་ད་བུ་དེ་རྒྱུན་ནས་ཉན་གི་ཡོད་མ་རེད། ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་སྐྱེ་སྔོན་མ་འདི་ལྟ། རྩ་བ་ཉིད་ནས་མ་ཉན་པ་ཞིག་ང་ཡིན་གཅིག་མིན་གཅིག་གི་པ་ཕའི་ཚོང་ག་རེ་རྒྱག་དགོས་ན་འདི་རྒྱག་དགོས། པ་ཕའི་ནོར་བུ་དེ་གི་ག་པར་ཡོད་རེད་ཟེར་ལབ་དུས་དོ། ཨ་ནི་ཨ་མས། རྩ་སྦུག་གི་སོ་ཆེ་ནང་ལ་ཕར་བསྟན་བྱས་ཁྲོན་པ་རེ་བྱས་བྱས། འོག་ལ་མར་རེ་འཛུལ། དེ་ནས་ཡར་བྱས་ཁང་པ་གཞན་དག་ནས་ཕར་འཛུལ་དུས་དོ། དེ་ནས་ཡིན་ན་ནོར་བུ་པའི་ཁང་པ་དང་ཁང་པ་རྐྱང་ཅིག་བཞག་ཤོག་རེད། གསེར་དང་དངུལ་དང་གཡུ་དང་བྱུ་རུ་དང་དེ་འདྲའི་འདྲ་མ་འདྲ། ཁང་པ་ཁང་པ་རྐྱང་ཅིག་པ་ཕ་དེ་ཚོང་རྒྱབ་འབྱོར་ད། ཨ་ན་ཨ་མས་སྡིག་རྫས་ཡོད་རེད། ཁྱེད་རང་རྒྱ་མཚོ་ནང་ནོར་བུ་ལེན་ག་འགྲོ་མ་ད་འདི་གཉིས་ངེད་གཉིས་མ་བུ་གཉིས་ཀྱི་མི་ཚེ་གཅིག་བེད་སྤྱོད་བཏང་ནས་ལས། ད་ཁྱོད་ནི་རྫོགས་གི་མ་རེད། མི་ལ་གཏད་ཀྱི་ལས་རྫོགས་གི་མ་རེད། ད་ཁྱེད་རང་འགྲོ་དགོས་ཁོར་ཅེས་མ་འདི་གས་བེད་སྤྱོད་བཏང་བྱས་དུས་སང་ཉིན་ཁྱེད་རང་ནས་འདི་ནས། གཟི་ཚོང་རྒྱག་གི་ནས་གཟི་ཚོང་རྒྱོབ། བྱུ་རུའི་ཚོང་རྒྱག་གི་ནས་བྱུ་རུའི་ཚོང་རྒྱོབ། ག་རེ་རྒྱག་གི་ནས། ཁྱེད་རང་འདོད་པ་ཅིག་ཁྱེད་རང་རྒྱ་མཚོ་ནང་ལ་ནོར་བུ་ལེན་ག་ས་དེ་རྩ་བ་ཉིད་ནས་འགྲོ་ནས་ཡོང་གི་མ་རེད། ང་ཨ་མ། གཏོང་འདོད་རྩ་བ་ཉིད་ནས་མེད་ཟེར་ལབ་དུས་དོ། ཨ་ནི་ཁོས་རྒྱུན་ནས་མ་ཉན་པ་བྱས་རྗེས། གྲུ་དེ་ཚོ་བཟོས། ད་ག་ནང་བཞིན་ཚོང་ཕྲུག་500་གྲ་སྒྲིག་བྱས་པ་རེད། བདག་ལ་བཏང་ཤེས་ཆོག་གི་སོ་སོའི་འོག་ལ་ཡོད་དུས་ཆོག་གི་ཚོང་གཡོག་500། མི་500་ལ་ཡ་གླས་དེ་ག་ལ་ཡ་གླ་སྤྲོད་རྒྱུ་བཟོས། ཨ་ནི་ཁོ་མཐོང་བའི་ཉིན་གང་དེ། ཚོང་གཡོག་500་བྱས་གྲུ་བྱས། དེ་འདྲའི་མཐོང་བའི་ཉིན་གང་དེ། ཨ་ནི་ཨ་མ་དེ་ཁོའི་རྐང་པ་ལ་ཚུར་ཟིན་བྱས། ཨ་ནི་སྐུ་མཁྱེན་བྱས་ནས་ངུས་ནས་ཤོར་གྱི་འདུག་ག་ད་ཁྱེད་རྩ་བ་ཉིད་ནས་མ་འགྲོ་ད། ཁྱེད་རང་ཕྱིན་པ་ཡིན་ན་ལོག་ཡ་རྩ་བ་ཉིད་ནས་རག་མ་རེད་ཟེར་བྱས། ད་ཁོས་རྩ་བ་ཉིད་ནས་ཉན་གི་ཡོད་མ་རེད། བུད་མེད་ཟེར་ཡ་དེ་འོ་ད་ག་རེད། བློ་རྒྱ་དེ་འདྲ་ཞིག་མ་གཏོགས་ཡོད་མ་རེད། ཨ་ནི་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་སྐྱེ་ཡིན་དུ་འཇོག་གི་དེ་སྤུ་གུ་དེ། ཨ་མའི་མགོ་ལ་རྡོག་རྒྱག་གཞུས། ཨ་མས་འདུག་རྐང་པ་ནས་ཚུར་འདུག་འཇུས་བསྡད་དུས་ད་ཁྱེད་རང་རྩ་བ་ཉིད་ནས་མ་འགྲོ། ཁྱེད་རང་ཕྱིན་པ་ཡིན་ན། ཨ་ནི་རྒྱ་མཚོ་ནང་ནས་ལོག་ལོང་རག་གི་མ་རེད། པ་ཕ་ཡི་རྩ་བ་ཉིད་ནས་ལོག་ལོང་རག་བསྡད་ཡོད་མ་རེད། ད་ཁྱེད་རང་ཡི་སྲོག་འགྲོ་གི་རེད། ཨ་ནི་ཁྱེད་རང་ཤི་བ་ཡིན་ན་ད་ང་དཔེ་རྒྱུན་ནས་སྙིང་བཏོན་པ་ནང་བཞིན་དཀའ་ལས་ཡོང་ས་རེད། ད་ཁྱེད་རང་ད་ག་བསྡད་ཤེས་ན་འགྲིག་གི་རེད་ཟེར་ལབ་དུས་དུ། བུད་མེད་ཟེར་དུ་ད་ག་རེད་ཟེར། འཇོན་ཐང་ཁོ་རང་ཡོད་མ་ནང་སྒོ་ལ་རྒྱུག་བྱས་བསྡད་ཀྱི་རེད། ང་ཚོ་སྐྱེས་བུ་ཁྱོ་ག་ཟེར་མཁན་དེ་ལས་ཀ་ཆེན་པོ་བྱེད་དགོས་རེད་ཟེར་བྱས། ཁོ་ཨ་མའི་མགོ་ལ་རྡོག་རྒྱག་གཞུས་བྱས། ཨ་མ་ཕར་ཕར་རིལ་བྱས་བཞག་བྱས་ཕྱིན་པ་རེད་ད། ཚོང་གཡོག་500་བྱས་གྲུ་གཅིག་བྱས་བྱས་མཉམ་དུ་བྱས་ཕྱིན་པ་རེད། དེ་ནང་ལ་ཡང་བོང་གུ་གཅིག་ཡོད་རེད། ཨ་ཁུ་ནེ་ཙི་ཞིག་ཡོད་རེད། ཨ་ཁུ་ནེ་ཙི་དེ་ཁོ་རང་གཅིག་སྐྱེ་བ་སྔ་མའི་ལས་ཅིག་དང་བདུད་སྐལ་གཅིག་གིས་ ཆུ་སྲིན་དེ་ཡང་ཨ་བུ་ན་ཚོ་ཞེ་པོ་ཅིག་ཞེད་འགྲོ་གི་ཡོད་རེད། ད་སྔས་མ་བྱས་ན་ཆུ་སྲིན་དེ་ཆུ་སྲིན་བྱས་ནས་ཟེར་བསྡད་ཀྱི་ཡོད་རེད། དེ་རིང་ཁ་སང་བྱས་ན་ང་ཚོ་ལྟས་ཤིག་ལ་ཡོད་དེ་ཉོ་ཨ་ཡུ་ཟེར་དེ་འོ་དེ་ཡིན་ས་རེད། སྔས་མ་ང་ཚོ་ཆུ་སྲིན་ཆུ་སྲིན་ཟེར་མང་པོ་ཞིག་ཟེར་བསྡད་ཀྱི་ཡོད་རེད་པ། ད་དེ་ཁོ་རའི་ཐུན་མོང་མ་ཡིན་པའི་ལས་སྐལ་གཅིག་གིས། ནེ་ཙོ་ལ་ཡང་ང་ཚོ་ཨ་བུ་ནེ་ཙོ་ཟེར་ཡོད་མ་རེད་པས། དེ་ཞེ་པོ་ཅིག་ཞེད་འགྲོ་གི་ཡོད་རེད། ཨ་ནི་བོང་གུ་དེ་ག་རེ་ཟེར་དུས་ད་ས་ལེ་ལམ་རྒྱུས་ཤེས་མཁན་དེ་རེད། ལམ་ཁ་རྒྱུས་མེད་ས་ལ་ཡང་། བོང་གུ་ཁོ་རང་གློད་ཤིག་དང་བོང་གུ་ཁོ་རང་ཡང་དེད་འགྲོ་གི་ལམ་ཁ་བཙལ་འགྲོ་གི་རེད། ཁྱབ་ཆེ་ཞེ་པོ་ཅིག་ལ་སྔས་མ་གི་ལུགས་སྲོལ། ད་དུང་ཚོ་ཚན་རིག་གི་འགྲེལ་བཤད་རྒྱག་ཐུབ་ཀྱི་ཡོད་མ་རེད། དེ་བྱེད་དུས་ད་ཁོ་རྒྱ་མཚོའི་དཀྱིལ་ཕ་གིར་སླེབས་དུས་ད་རླུང་འཚུབ་ཞེ་པོ་ཅིག་ལངས་བྱས། རླུང་བུ་ཞེ་པོ་ཅིག་ལངས་ལྷགས་པ་ཞེ་པོ་རྒྱག་དུས་བྱས། གྲུ་དེ་གའི་དཔེ་ཆ་ཚང་ཞིག་པ་ལེ། དེ་བྱས་རྗེས་རྒྱ་མཚོ་ནང་ལ་དཔེ་ཟགས། རྒྱ་མཚོ་ནང་ལ་དཔེ་ཟགས་བྱས་ཚོང་ཕྲུག་500་ཆ་ཚང་ལོག་རྒྱ་མཚོ་ནང་ཤི། ཁོ་ར་པ་ལེ་གཅིག་ལ་ཡང་འཐམ་ཡག་རག་བྱས། རྒྱ་མཚོའི་ཕར་ཕྱོགས་ཀྱི་གླིང་ལག་ཅིག་སྒང་ལ་ཕར་ལ་སོང་བ་རེད་ད། ད་དེ་འདྲ་ཞིག་ལ་སླེབས་དུས་ད་ཨ་ནི་ཁོ་གཞི་ནས་ཨ་མས་ཟེར་ཡ་དེ་གའི་དཔེ་དྲན་བྱས་ད་ཁྱོད་རང་མ་འགྲོ་ཟེར་དྲན། འདི་བྱས་དུས་ད་ཨ་ནི་ཁོ་དེ་ནས་ཕར་རྒྱ་མཚོའི་ནང་གླིང་རི་ཅིག་ལ་ཕར་སླེབས་དུས་ད། ཅིག་རྒྱ་མཚོའི་སྒང་ནས་ཕར་འགྲོ་དུས་ད། ཨ་ནི་ཅིག་ལྷའི་བུ་མོ་འདྲ་བའི་དཔེ་ཡིད་དུ་འོང་བ། མཚར་པོ་ཞེ་པོ་ཅིག་ཡོད་དུ་ཡོད་གི་དེ་འདྲས་ཀྱི་བུད་མེད་དྲུག་དེ་འདྲས་ཀྱི་ཁོ་དཔེ་དེ་འདྲས་ཤོད་བྱས། ལུང་པ་སྐྱིད་པོ་ཞེ་པོ་ཅིག་ཁྱིམ་ཚང་སྐྱིད་པོ་ཞེ་པོ་ཅིག་དཔེ། ཁོ་ཡི་གེ་ནང་གི་རྒྱལ་པོ་ནང་བཞིན་བཟོས་བྱས། ཨང་དང་པོ་དེ་དེ་འདྲའི་ཤུལ་དེ་འདྲ་བྱས་ཡིན་པའི་ཁུ་ཐུག་ལ་ཡང་། ག་ཚོད་ཡོད་རེད་ཟེར་དུས་བུད་མེད་དྲུག་ཏག་ཏག་ཡོད་རེད། ད་བུད་མེད་དྲུག་དེ་ག་རེ་རེད་ཟེར་ཡ་གཅིག་དང་ཁོ་ཁྱིམ་ཚང་སྐྱིད་པོ་ཞེ་པོ་ནང་ལ་ཕྱུག་པོ་ཞེ་པོ་ཅིག་ནང་ལ་སླེབས་བྱས། ཁོ་རྒྱལ་པོ་ནང་བཞིན་ཡི་གེ་དཔེ། བཙལ་བྱས་ཉལ་བྱས་བསྡད་ཐུབ་ཡ་དེ་ག་གི་བྱུང་བ་རེད་ཟེར་ལབ་དུས། ཁོས་ཚོང་བརྒྱབ་པའི་ཉིན་མོ་དང་པོ་གཉིས་ཀ་དེ། དཀར་ཤ་པ་ན་ཐོད་པར་དེ་ག་ཚད་རག་སོང་། དཀར་ཤ་པ་ཟེར་ན་རྒྱ་གར་དངུལ་རེད་ད། ད་སྒོར་མོ་ག་ཚད་ཐོད་པར་ཟེར་ན་སྒོར་མོ་དྲུག་སྣོན་པ་རག་སོང་ང་ཁེ་བཟང་། དེ་ཨ་མ་ལ་ཕུལ་སོང་ང་། འོ་དེའི་བཀའ་དྲིན་ཡིན་ཟེར་གྱི་ཡོད་ད། དེའི་བཀའ་དྲིན་གྱིས་ལྷའི་བུ་མོ་ནང་བཞིན་ངེས་པའི་བུད་མེད་ཡིད་དུ་འོང་བ་དྲུག་གིས། ཁོ་དཔེ་ཞབས་ཕྱི་ཞུས་བྱས། ཨ་ནི་བུ་མོ་དེ་གས་ལབ་ཀྱི་ཡོད་རེད། ཁྱེད་རང་ལུང་པ་ད་ག་ནང་ལ་ཡང་སྡོད་མ་གཏོགས་ཅིག་གི་ལུང་པ་འདི་ནས་ཕར་ལ་རྒྱབ་བྱས་མ་འགྲོ་མ་གཏོགས་ཅིག་གི་ཏག་ཏག་ཅིག་བསྡད་ཀྱི་མ་རེད་ད། ལུང་པ་ད་ག་ནང་བསྡད་དགོས་རེད་ད། ད་ག་རང་ལ་བསྡད་ཞིག་ད་ཁྱེད་རང་དཔེ་སྐྱིད་ཤིག་རྒྱག་པ་བྱས་ནས། ཚོང་རྒྱག་བཅུག་དེ་ནས་ཕར་ལ་རྒྱབ་བྱས་རྒྱུག་ད། ཨ་ནི་ཏག་ཏག་ཅིག་བསྡད་ཀྱི་མ་རེད་ད་ཞེས་བྱས། དེ་ཞིག་ད་ཨ་ནི་ཁོ་འདི། ད་ཁོ་འདི་ཟླ་བ་མང་པོ་བསྡད་པ་ད། ད་ང་ཚོ་དགོངས་པ་བཞེས་ཨ། ཨ་མ་ལ་ཁེ་བཟང་སྒོར་མོ་དྲུག་ཞིག་ཡང་ཕུལ་བ་རེད། དེའི་གཅིག་གི་བསོད་བདེ་བསོད་ནམས་དང་རྣམ་སྨིན་གྱི་དབང་གིས། ཟླ་བ་དྲུག་བདུན་བརྒྱད་དགུ་བཅུ་དེ་འདྲས་ཅིག་ལོངས་སྤྱོད་བྱས་བྱས་པའི་སྐྱིད་ཤིག་རྒྱག་པ་ཞིག་འདོད་ཡ་རབ་རེད། ཚོང་ཕྲུག་གཞན་དག་དེ་གའི་ཆ་ཚང་ཤི་བ་རེད། མེད་ན་མི་500་ཤི་བ་རེད་ད། ད་དེ་ནས་ཁོ་ཉི་མ་གཅིག་འདིའི་སྡོད་ཡག་གི་ལས་དེ་ཕར་རྫོགས་འགྲོ་བའི་ཁ་ཐུག་སླེབས་དུས་ད་ཁོ་བསམ་བློ་གཅིག་འཁོར་འདུག་ག་ཁྱེད་ཚང་འདི་ལྷ་མོ་དེ་གའི་ལུང་པ་འདི་ནས་ལ་རྒྱབ་ཅིག་གཞན་དག་ལ་མ་འགྲོ་ཟེར་གི། དེ་ཕྱིན་པ་ཡིན་ན་ག་རེ་བྱེད་ན་བསམ་འདུག་ག་ཅིག་ལྟ་ག་ཞིག་འགྲོ་བསམ་བྱས་ཨ་ནི་ཁོས། ཉི་མ་གཅིག་ལྷ་མོ་དེ་གས་དེ། ཁང་པ་ནང་ལ་མེད་པ་དང་དེ་འདྲས་ཀྱི་ཅིག་གོ་སྐབས་ཟིན་བྱས། ཁོ་དེ་ནས་ཡང་ལ་རྒྱབ་ཅིག་ཕྱིན་བྱས་ལུང་པ་གཞན་དག་ཅིག་ནང་ཕར་ཕྱིན་པ་རེད། ད་ལུང་པ་གཞན་དག་ཅིག་ནང་ལ་ཕར་དུས་ད་དེ་སྔོན་གྱི་ལུང་པ་དེ་ལས་ཀྱང་སྐྱིད་ཙམ་ཅིག་དང་། ད་གིན་ལྷ་མོ་དྲུག་ཡོད་དུས་འཇོག་དེ་ད་རེས་12་བྱས་བྱས། ཁོ་ཉི་མ་གཉིས་པའི་ཉིན་ཀ་དེ། སྒོར་མོ་12་སྣོན་པ་རག་དུས་འཇོག་དེ་ཨ་མར་ཕུལ་སོང་བ། འོ་དེ་རྣམ་སྨིན་གྱི་སྟོབས་ཀྱིས་ལྷ་མོ་12་ཀྱིས་ཡང་ཁོ་ཞབས་ཕྱི་ཞུ་གི་ཡོད་རེད། ད་འདུག་སེ་ཁོ་ལ་རྒྱབ་བྱས་ཕར་ཕྱིན་བྱས། ཨ་ནི་གཞུག་གུ་གཞུག་གུ་དེ་ཁོ་ལུང་པ་ག་འདྲ་ཞིག་ནང་སླེབས་བསྡད་རེད་ཟེར་ན། ལྷའི་བུ་མོ་ཡིད་དུ་འོང་བ་60་ཐམ་པ་ཡོད་བསྡད་ཟེར། དེ་འདྲས་ཀྱི་ལུང་པ་སྐྱིད་པོ་ཞེ་པོ་ཅིག་ནང་ལ་ཡང་ཁོ་སླེབས་ད། ད་གཞུག་གུ་གཞུག་གུ་ཨ་མ་ལ་ཡང་། ཁེ་བཟང་འདི་དཀར་ཤ་པ་ན་60་ཐམ་པ་ཕུལ་སོང་བ། ཉི་མ་དྲུག་པའི་ཉིན་ཀ་དེ་60་ཐམ་པ་ཞིག་ཕུལ་རེད། འོ་དེ། རྣམ་སྨིན་གྱི་སྟོབས་ཀྱིས་དེ་འདྲ་ཞིག་ནང་སླེབས་བསྡད་ཡོད་ད། ད་དེའི་ལྷ་མོ་དེ་གས་མངགས་ཀྱི་ཡོད། ལྷ་མོ་ལས་ན་60་ཐམ་པ་དེ་གས་ཀྱི་དཀྱིལ་ལ་ཁོ་དཔེ་རྒྱལ་པོ་ནས་བཤད་ནས་དཔེ་གྱོན་ནས། ཏེ་བྱང་ཆེ་སྟོད་ཡང་དཔེ་དེ་གྱོན་ནས་མཚན་ཉིན་མེད་ལ་དཔེ་ཟས་བྱས་བཏུང་བྱས་ཉལ་བྱས། འདུག་བྱས་སྡོད་ཡ་ཡོད་དུས་ཅིག་དཀྱིལ་སླེབས་རེད། ད་དེའི་དཀྱིལ་དེ་ལྷ་མོ་གཅིག་གིས་ལབ་འདུག་ཨ། ད་ཁྱེད་རང་ད་རེས་དངོས་གནས་འདི་ལུང་པ་འདི་ལ་རྒྱབ་བྱས་རྩ་བ་ཉིད་ནས་མ་འགྲོ་མ་གཏོགས་ཅིག་གི། ཁྱེད་རང་ཏག་ཏག་བསྡད་ཀྱི་མ་རེད་ད། ཁྱེད་རང་གི་སྔོན་མ་ལས་ཁྱེད་ད་དེ་འདྲ་བསགས་ཤོར་ད། ད་ཁོ་དེ་བྱས་འདུག་དང་ཨ་མ་ལ་ཡང་སྒོར་མོ་60་ཐམ་པ་ཕུལ་ཤིང་ཡོད་ཀྱི་ལས་སྐལ་དེ་གའི་ཕར་རྫོགས་གྲུབ་བྱས། ཁོ་མཐོང་བའི་ཉི་མ་དང་པོ་ཉིན་ཀ་དེ། བུད་མེད་ཀྱི་ཁ་གིས་འབྱུང་གི་མ་རེད། ནང་སྐོར་ལ་ཁོ་ཅིག་རྡུང་གི་རེད། ང་ཚོ་སྐྱེས་པ་ཁྱོ་ག་ས་དེ་ཕྱི་ལོགས་ལ་འགྲོ་དགོས་རེད། ལྟོ་གོས་སྒུག་རུ་རྒྱུག་དགོས་རེད་ཅེས་འཇོན་ཐང་སྟོན་ག་འགྲོ་དགོས་རེད་ཅེས་བྱས། ཁོ་ཨ་མའི་མགོ་ལ་རྡོག་རྒྱག་གཞུས་སོང་ང་། འོ་དེ་ལས་དེ་ཚུར་སྨིན་ཡག་འགོ་བཙུགས་ཡིན་སྐོར་ད། དེ་སྨིན་ཡག་འགོ་བཙུགས་ཡིན་དུས་ད་ཁོ་དེ་བསྡད་ཡིན་བསྡད་ཀྱི་ཡོད་མ་རེད། ཁྱེད་ཚང་ལྷ་མོ་དེ་གས་ཀྱིས་དེ་ནས་ལ་རྒྱབ་བྱས་མ་འགྲོ་ཟེར་གི། ད་ངས་དེ་ནས་ལ་རྒྱབ་བྱས་ཕྱིན་པ་ཡིན། དོན་རྐྱེན་གྱི་ལྷ་མོ་60་ཐམ་པ་ལས་མཛེས་ཙི་གཅིག་དང་། ཡག་ཙི་གཅིག་གི་ལས་ན། དྲུག་གཉིས་12་བྱས་ནས། 120་ཙི་གཅིག་གིས། ང་ཕལ་ཆེར་བསུ་བ་བྱས་བྱས་ལུང་པ་ཕར་ཕྱོགས་ལ་སྒུག་བསྡད་མེད་འགྲོ་བསམ་བྱས། ཁོ་དེ་ནས་ཕར་ལ་རྒྱབ་བྱས་ཕྱིན་པ་རེད། ད་ཁོ་ལས་རྫོགས་འགྲོ་གི་ཡོད་དང་མི་ས་དུ་བ་ཐུག་སུ་ལས་རྫོགས་འགྲོ་དུས་བ་ཐུག་སུ་རེད། ད་ལྷ་མོ་དེ་གས་ཀྱིས་མ་འགྲོ་ག་འདྲས་སེ་ལབ་ན་ལས་ཁོས་རྩ་བ་ཉིད་ནས་ཉན་གྱི་ཡོད་མ་རེད། ཨ་ནི་ཁོ་ཕར་འགྲོ་དུས་དུ་ལུང་པ་དཔེ་གྱུར་ནས། ད་གིན་གྱི་ལུང་པ་ནང་བཞིན་ཅི་ཡང་མེད་པ་བྱས་དཔེ་དེ་བྱེ་མ་རྐྱང་རྐྱང་། རྟ་རོ་ཁ་བཞག་པ་ནང་བཞིན་གྱི་དཔེ་མདོག་ངན་པའི་ཞེ་པོ་ཅིག་ལུང་པ་དཔེ་སྐྱ་ཐལ་ཏེ། དེ་རླུང་འཚུབ་པའི་དཔེ་ཤོ་དེ་རིགས་ཅིག་ནང་ལ་ཡང་སླེབས་བྱས། ཡིན་ན་ལ་ཡང་། ལྕགས་ཀྱི་ཁང་པ། རྡོ་ཕུག་ཆེན་པོ་ཅིག་ཡོད་རེད། ཁོ་དེའི་སྒོ་འགྲམ་དེ་སླེབས་འདུག་ག་དེའི་སྒོ་འགྲམ་དེ་སླེབས་དུས་དེ་ནས་ཡར་འཛུལ་བྱས་ཡར་བལྟས་འདུག་དོ། ཨ་ནི་དེའི་ལྕགས་ཀྱི་ཁང་པ་དེ་སྒོ་དེ་རང་བཞིན་གྱིས་ཕར་འགྲིག་སོང་བ་རེད། ཨ་ནི་ཕར་ཕྱོགས་དེ་མི་གཅིག་ལག་པ་དེའི་ལྕགས་ཐག་བརྒྱབ། ལག་པ་དེའི་ལྕགས་ཐག་བརྒྱབ། རྐང་པ་གཡས་གཡོན་གཉིས་ལ་ལྕགས་ཐག་བརྒྱབ། ཨ་ནི་གཡས་གཡོན་གཉིས་ལ་ཡང་གཅིན་གཅིན་ལེན་མཁན་ཐོ་བ་འཁྱེར་རྒྱུ་གཉིས། མགོ་ལ་ཤུགས་ཀྱིས་རྡེག་ཤོག་རེད། ཏང་ཏང་། མགོ་ལ་རེ་རེ་གཞུ་དུས་རུས་ཁོག་དེ་ཀླད་པ་ཤ་དཔེ་སྐྱ་ཕྱིར་ཕྱིར་འཐོར་འགྲོ་གི་ཡོད་རེད། ཕྱི་རོགས་བྱེད་ཀྱི་ཡོད་མ་རེད། དཔེ་དེ་གདོང་དང་མིག་དང་སྣ་ཁུང་དེ་གའི་ནང་མ་ཀླད་མ་དང་ཁྲག་དང་རྣག་དང་གང་མ་འཛག་ནས་ཆུ་སེར་དེ་བཤད་པ་གང་མ་འཛག་ཨ་རུ་ཨ་རུ་དཔེ་འོ་རྒྱག་གི་ཡོད་རེད། ཨ་ནི་ཁོ་ཤུགས་ཞེད་འདུག་ཨ། ཚུར་ཕྱོགས་ཀྱི་གཅིག་གིས་གཤིན་རྗེ་ལས་ངན་དེ་གིས་བལྟས་འདུག་གཟུགས་པོ་ཆེན་པོ། རྫིག་པོ། ཆོ་བ་མྱང་དེ་གིས་ཞེད་སྣང་ལོ་ཉིས་ཤེས་པ་བྱས། ཕར་ཕྱོགས་ཀྱི་དམ་ཞིག་ཡོད་དེ། མི་སྐྱོ་པོ་ཤུགས་ཆེ་ཡོད་པ་ཞིག་འདིར་བྱས་རྗེས། ཨ་ནི་ཁོས། གཤིན་རྗེ་ལས་ངན་དེ་ལ་དྲིས་འདུག་ཨ། མི་འདི་ག་རེ་བྱས་དེ་རིང་འདིར་ཉལ་ཐག་ཟེར་གྱི་ཡོད་རེད། ཁོ་དེ་ལྕགས་ཐག་བརྒྱབ་རྗེས་འདི་གི་ཚོས་གཏོར་དགོས་ཡ་རྒྱུ་མཚན་ག་རེ། ཁོ་འདི་འདྲའི་ཉལ་ཐག་ཟེར་དགོས་ནས་ཁོས་ག་རེ་བྱས་པ་རེད། ཁོས་ཉེས་པ་ག་རེ་བསགས་རེད་ཟེར་ནས་ཁོས་དེ་དྲིས་པ་རེད། ཨ་ནི་གཤིན་རྗེ་ལས་ངན་དེ་ལབ་འདུག་ཨ། ཁོ་སྔོན་མ་མི་ཡུལ་སྒང་ལ་བསྡད་ཤེས་པའི་ཁ་ཐུག་ལ་ཡང་ཁོས་ཨ་མའི་མགོ་ལ་རྡོག་རྒྱག་གཞུས་པ་རེད། འོ་དེ་རྣམ་སྨིན་དེ་ཁོང་ལ་ཁོ་དེ་མྱངས་རྩིས་ཤིག་ཡོད་རེད། འདི་བྱས་འདུག་དོ། ཁོ་རང་གི་འདི་ལྷང་འདི་ག་དྲན་འདུག་འོ་ཙི་དཔེ་སྲིད་དོ་མེད། ད་ངས་ཅིག་ཞུས་པ་ཡིན། ང་ཕལ་ཆེར་དེ་རིང་དེ་སླེབས་ཡོད་མ་རེད་བསམ་ས། དེ་འདྲས་བསམ་བཏང་འདུག་དོ། ཨ་ནི་གཤིན་རྗེ་ལས་ངན་དེ་ཚུར་བལྟས་རྗེས། ཁྱེད་རས་ཅིག་ཞུས་འདུག་ག་ཞེས་གདོང་ལ་བལྟས་རྗེས། དེ་ནས་ལབ་ཀྱི་ཡོད་རེད་ད། དེ་བྱས་འདུག་དོ། ཨ་ནི་ནང་ཁ་ནས་མར་སྒྲ་གྲགས་ཡོང་རྗེས། མི་དེ་འདྲས་ཅིག་གིས་ལབ་རེད་ཟེར་ཅེས་མེད་པ་ཞེས་སྒྲ་ཞིག་གྲགས་རྗེས། གང་བཅིངས་པ་དེ་གྲོལ་བར་གྱུར་ཅིག་གང་གྲོལ་བ་དེ་བཅིངས་པར་གྱུར་ཅིག་ཟེར་ལབ་རེད། ད་ལྟ་དེ་བསྡམས་ཤིག་ཡོད་དེ་ཕར་གློད་ཤོག་ད་ལྟ་དེ་མ་བསྡམས་ཤིག་བཞག་ཤིག་དེ་ཕར་སྡོམ་ཤོག་ཟེར་ལབ་རེད། དེ་ལབ་དུས་ཐོག་ད་ཁོ་དེ་བསྡམས་པ་རེད། ཁོ་དེ་བསྡམས་བྱས། ཨ་ནི་གཤིན་རྗེ་ལས་ངན་དེ་གིས་གང་གས་ད་ཁྱོད་རང་ཁ་སང་མི་ཡུལ་ཁ་ནས་དང་པོ། ཚོང་རྒྱག་ག་རྒྱ་མཚོ་ནང་ནོར་བུ་ལེན་ག་འགྲོ་གི་ཟེར་ལབ་དུས་ཐོག་ཨ་མའི་མགོ་ལ་རྡོག་རྒྱག་གཞུས་སོང་ང་། ད་དེ་ལས་ཀྱི་རྣམ་སྨིན་ད་དེ་རིང་དེ་མྱང་ཡག་འགོ་བཙུགས་པ་རེད་ད་ཟེར་ནས། ད་ཉི་མ་རེ་རེ་མགོ་ལ་ཐོ་བ་རེ་རེ་གཞུས་གཞུས་ཏེ་དཔེ་ད་ཆེར་ཆེར་འཐོར་ཡོང་གི། ཀླད་པ་དང་དཔེ་ཁྲག་དང་རྣག་དང་བྱེ་མ་གང་དུ་བྱས་རྗེས། ད་ལོ་སྟོང་ཕྲག་མང་པོ་མྱང་རྒྱུ་ཁེལ་སོང་བ་རེད་ད། ལོ་སྟོང་ཕྲག་མང་པོ་མྱང་རྒྱུ་ཁེལ་སོང་བ་རེད། ད་ཞེད་སྣང་ག་གེ་ཡོང་། ཨ་མ་འདུག་སུས་ཟིན་བསྡད་པའི་ཁུ་ཐུག་སླེབས་དུས་དུ། ཕ་འབུད་རྒྱག་སུས་ཕར་རྒྱབ་བྱས་ཕར་རྒྱུག་དུས་སུ་ཕྱིན་ནས། འོ་དེ་འདྲས་ཞིག་ལ་ད་དཔེ་ཤི་བོ་དེ་འདྲས་དཔེ་ཨ་མ་མ། འོག་ལ་མར་མནན་བྱས་དཔེ་གཞུས་བྱས་དེ་འདྲས་ཁེལ་བྱས་ཡོད་མ་རེད་ད། ད་ང་ཚོ་བྱས་ཙང་ཕ་མ་ཟེར་དེ་གཟབ་གཟབ་ཞེ་པོ་ཅིག་བྱེད་མ་ཐུབ་ཤིང་། ད་དེ་དངོས་གནས་སྟག་གཟིག་རྩ་བ་ཉིད་ནས་མ་རེད་ད། ང་ཚོའི་ད་ལྟ་ང་ཚོས་དཔེ་རྩ་ཆེན་པོ་ཞེ་པོ་ཅིག་བརྩི་དུས་ཡག་སངས་རྒྱས་བཅོམ་ལྡན་འདས་ཟེར་ཡག་གི། ད་ལྟ་ང་ཚོའི་གཙུག་ལག་ཁང་ནང་ལ་སྐུ་བཞེངས་ཞུས་ཚེ། སངས་རྒྱས་ཤཱཀྱ་ཐུབ་པ་ཟེར་ནས་གཅིག་འདུག་ག་ང་ཚོས་བཤད་ན་སངས་རྒྱས་ཤཱཀྱ་ཐུབ་པ་ཟེར་ནས་ཟེར་བསྡད་ཀྱི་ཡོད་རེད། ད་ཁོ་རང་གི་སྔོན་མ་གི་སྐྱེ་བ་སྔ་མ་གཅིག་ལ་ཡང་འོ་ཐུགས་སུ་གནང་བ་རེད། དེ་ཞུ་བ་ལོ་རྒྱུས་དེ་གསུང་མཁན་དེ་སུ་རེད་ཟེར་ན་ཁོ་རང་རེད། ངས་སྔོན་མ་ཨ་མའི་མགོ་ལ་རྡོག་རྒྱག་གཞུས་དེ་འདྲས་མྱངས་མྱོང་ཡོད་ད་ཟེར་ནས། ཨ་ནི་ག་འདྲས་རེད་ཟེར་དུས། ད་ལྟའི་དེའི་ལོ་རྒྱུས་དེ་གའི་ཆ་ཚང་མ་གསུངས་གནང་བ་རེད། ད་འདུག་བཤད་ཅེས་གང་ལྟར། ཅི་ཡང་མ་ཤེས་པ་བྱས། དེ་ནས་ཐར་ཡང་མ་ཐར་བ་བྱས། གཤིན་རྗེ་ལས་ངན་དེ་གིས་ཀླད་མ་སླེབས་བྱས་འདུག་བཤད་རྗེས། ལོ་སྟོང་ཕྲག་མང་པོ་མྱང་རྒྱུ་ཁེལ་བ་ཡིན་ཟེར་གྱི་ཡོད་ད། སྟོང་ཕྲག་མང་པོ། དེ་སང་ང་ཚོས་ཕ་མ་ཟེར་ཡ་དེ་ཡུལ་གཉན་པོ་རེད། ཡུལ་གཉན་པོ་ཟེར་དུས་ག་རེ་ཟེར་དགོས་ཟེར་ན་ཡུལ་རྩ་ཆེན་པོ། ཏོག་ཙམ་ཅིག་སྡུག་ཅག་བྱས་ན་ལས་ཆེན་པོ་ཆགས་འགྲོ་ནས། ཏོག་ཙམ་ཡག་པོ་བྱས་ན་ལས་ཆེན་པོ་ཆགས། ཡག་སྡུག་ག་རེ་བྱས་ན་ལས་ཆེན་པོ་ཞེ་པོ་ཅིག་ཆགས་འགྲོ་ནས་དེ་རེད། དེ་སོང་ད་ང་ཚོས་ཕ་མ་ཟེར་མཁན་དེ་ལ་ཏོག་ཙམ་ང་ཚོས་བསམ་བཏང་དགོས་རེད་ད། ཨ་ནི་ཁྱེད་རང་ཚོ་ཡང་ཆུང་ཆུང་ཁ་ཐུག་འདུག་ཨ་ཡ། ད་ཕ་མ་མེད་ང་ཚོས་མེད་པས། འོག་ལ་མར་མནན་བྱས་དཔེ་སྐྱག་པ་གཞུས་བྱས་དཔེ་གཏོར་དུ་ཡག་སོ་ད་དེ་འདྲའི་ད་ང་ཚོ་ཡོང་མྱོང་ཡོད་མ་རེད་དེ། ད་སྤོས་དུས་ཀྱི་སོ་ནས་ཏིག་ཏིག་རྒྱབ་ཤོག་སོ་ད་ཁ་ངན་གྱི་སོ་ནས་ཏིག་ཏིག་ཤོག་ཏིག་འཇོག་སོ་འདྲ་ད། མཚམས་མཚམས་ཅིག་ཏུ་དུ་ཁ་རྡུང་གི་སོ་འདྲ། ཡང་མཚམས་མཚམས་རྒྱབ་ལོག་གི་སོ་འདྲ། དེ་འདྲས་ཕལ་ཆེར་ང་ཚོས་ཏིག་ཏིག་བྱས་ཤོག་རེད། ད་ཡང་ང་ཚོས་དཔེ་ཅིག་ཕ་མ་འདྲི་ཅིག་ཅིག་བསད་དགོས་ཡོད་དེ་འདྲའི་ད་ང་ཚོས་བྱས་ཤོག་མ་རེད། དེ་འདྲའི་ད་རྩ་བ་ཉིད་ནས་བྱས་ད་དེ་འདྲས་བྱས་ཤིག་ནས་ལས། གལ་སྲིད་ལུང་པའི་ནང་ལ་གདོང་བསྟན་ཤེས་ཡག་ཁོ་རང་ཡོད་མ་རེད་པ་ད། ང་ཚོ་བོད་རིགས་རེད། ཆོས་ཁས་ལེན་མཁན་གྱི་མི་རེད་ད་ཕ་མ་བརྩི་མ་བརྩི་ན། ཨ་ནི་ཁ་སྐད་ཅིག་ཙ་ད་གིན་ལབ་སོང་ཨ། ཁོའི་ཀླད་པའི་ནང་ལ་དཀོན་མཆོག་ལ་ཁྱོན་ནས་བརྩི་གི་ཡོད་མ་རེད། དཀོན་མཆོག་ལ་རྩ་བ་ཉིད་ནས་མ་བརྩི་བ་ན་ཁྱེད་རང་འདི་མཉམ་དུ་སྡོད་ད་ཞུ་བ་ཁྱེད་རང་ལས་བརྩི་གི་མ་རེད་ད་ཟེར། ཨ་ནི་སོ་སོ་ལ་མ་བརྩི་མཁན་གྱི་མི་གཅིག་མཉམ་དུ་མི་ཚེ་སྐྱེལ་དགོས་བྱུང་ན། དཀའ་ལས་ཁག་པོ་ཞེ་པོ་ཆགས་སོང་བ་རེད། མི་ང་ཚོ་ག་རེ་ཡིན་ནའི་མིན་ནའི་ལས་ཕར་ལས་བརྩི་མཁན་ཚུར་ལས་བརྩི་མཁན་ཞིག་དགོས་ཀྱི་རེད་པ། ཕྱོགས་གཉིས་ཀ་ལ་མི་བརྩི་མཁན་ཞིག་དགོས་ན་མ་གཏོགས་གཅིག་ཕྱོགས་གཅིག་གིས་གཅིག་ལ་བརྩི་ཡི་བྱས་ཏེ་གཅིག་གིས་ཚུར་གཅིག་མ་བརྩི་བ་ནི་འདི་ཡོང་ཡག་ཁོ་རང་མེད་པ། མཚམས་མཚམས་ཕར་བརྩི་མཚམས་མཚམས་ཚུར་བརྩི། ཕར་གནམ་གང་བརྩི་ཚུར་ཚེས་པ་གཅིག་བརྩི་དུག་འགྲོ་དགོས་རེད་མི་ཚེ་སྐྱེལ་སྟངས་དུག་སྐྱེལ་དགོས་རེད་མ་གཏོགས་གཅིག་གིས། དེ་ཕྱོགས་གཅིག་ནས་གཅིག་མ་བརྩི་བ་ནི་ང་ཚོ་ཡོང་ཡག་ཁོ་རང་བྱས་བསྡད་ཤོག་མ་རེད། དེ་སོང་ད་ང་ཚོས་ཕ་མ་ལ་ཡང་དེ་འདྲས་བལྟས་བལྟས་བྱས་ཤོག་ད། ཨ་ནི་སྐབས་རེ་སྐབས་རེ་ཡང་ང་ཚོ་སློབ་གྲྭའི་ནང་བསྡད་ཤེས་པ་ཁུ་ཐུག་ལ་ཡང་དཔེར་ན་སློབ་གྲྭ་ཆུང་ངུ་ནང་བསྡད་ཤེས་པ་ཁུ་ཐུག་ལ། ད་ག་ནང་བཞིན་སློབ་འབྲིང་གི་སོ་དང་འདི་ནང་བསྡད་ཤེས་པ་ཁུ་ཐུག་ལ་ཡང་། ད་ང་ཚོས་དགེ་རྒན་ལ་ཡང་ཁ་བཏང་ཡག་སོ་འདྲ་ད། དགེ་རྒན་ལ་ཡང་འབོད་སྒྲ་རྒྱག་སོ་འདྲ་ད། དགེ་རྒན་ལ་ཡང་ཆད་ལས་རྒྱག་སོ་འདྲ་ད། དགེ་རྒན་མདུན་ལ་འགྲོ་གི་འདུག་ན་རྒྱབ་ལོགས་ལ་ཡང་གདོང་འདྲ་མ་འདྲ་བསྟན་བྱས་བསྡད་ཀྱི་འདུག་ཡག་སོ་འདྲ་ད། འདྲ་ཞེས་ད་ང་ཚོས་མགོ་ལོག་ཆེན་པོ་སྐྱེ་ཤོར་ད། དེ་ཡོད་ན་ནི་ང་ཚོ་ད་ལྟ་ཁ་ཐུག་ཁ་ཐུག་མ་བཤགས་སྡོམ་གི་སོ་འདྲ་བྱས་རྗེས། གཟབ་གཟབ་སིལ་སིལ་བྱས་ནས་དགོངས་དག་ཐུགས་བདེན་ཞུ་ཡག་སོ་འདྲ་བྱེད་མ་གཏོགས་གཅིག་གིས། ང་ཚོ་སྡིག་པ་དེ་ཡོད་པ་ནི་སྡིག་པ་དེ་ཉར་བྱས་བསྡད་ཤེས་པའི་ཕན་ཐོགས་ཡོད་མ་རེད། དཔེར་ན་ང་ཚོའི་ཁོག་པ་ནང་ལ་ཡང་གཅིག་ན་ཚ་སྡུག་ཅག་ཞེ་པོ་ཅིག་ཡོད་ན། ཁྱོད་རང་ན་ཚ་དེ་ཧ་གོ་སོང་ན་ད་དུང་ཉར་བསྡད་ནས་ཕན་ཐོགས་ཡོད་མ་རེད་ད། ད་དེ་བཅོས་ཡག་གི་ཐབས་ཤེས་འདུག་གས། སྨན་ག་འདྲས་བསྟེན་དགོས་རེད། ཨེམ་ཆི་ག་འདྲས་བསྟེན་དགོས་རེད། ལུང་པ་ག་པར་ཨེམ་ཆི་ཡག་གི་འདུག་ཟེར། དེ་རྩད་གཅོད་བཏང་དགོས་རེད་མ་གཏོགས་གཅིག་གིས། དེ་འདུག་སེ་ཉར་སྡོད་ཡག་གི་ཅིག་ལ་མ་རེད་ད། མི་རྒྱན་ཆའི་བཟོ་འདྲ་ཅིག་ཡོན་ཏན་གྱི་བཟོ་འདྲ་ཞིག་ཡག་པོ་བྱས་ནས་ད་ཁོ་ཉར་བསྡད་ན་འགྲིག་གི་རེད་པ། ན་ཚ་དེ་ང་ཚོ་སྔ་ཙམ་ཕར་བཀོག་ཐུབ་པ་བྱས་ན་ཡག་གི་རེད། ད་ག་ནང་བཞིན་ང་ཚོའི་རྒྱུད་ལ་ཡང་པ་ཕ་ཨ་མ་ལ་བསྟེན་ཤོག་གི་སྡིག་པ་ཆེན་པོ་ཞིག་འདྲ་ང་ཚོས་བསགས་ཚར་ཤོག་རེད། དེ་ཚོ་ང་ཚོས་བཤགས་སྡོམ་དེ་འདྲ་ཏིག་ཏིག་བྱས། ད་ནི་ང་ཚོ་མདུན་ལ་ཡང་ལྟུང་བཤགས་སྐྱོར་བ་ཡིན་པ། དེ་འདྲའི་གི་ཐོག་ནས་བཤགས་སྡོམ་གྱི་སོ་ནས་ཏིག་ཏིག་ཙམ་བྱེད་མ་ཐུབ་པ་ཡིན་ན། ང་ཚོ་སྐོར་ར་དངོས་གནས་ཁོང་འདི་ཐོག་ད་ལྟའི་དུས་སུ་བྱས་རྗེས། ང་ཚོ་དཀའ་ལས་ཁག་པོ་ཆགས་འགྲོ་གི་རེད་ད། དཔེ་དཀའ་ལས་ཁག་པོ་ཆགས་འགྲོ་གི་རེད། ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་དུང་ཐུགས་རྒྱུད་གཅིག་པ་ཡོད་དུ་ཡོད་དུ་ཕལ་ཆེར་ལོ་སྟོང་ཕྲག་མང་པོ་དེ་མྱངས་བྱས་བསྡད་པ་ཡིན་ཟེར་གྱི་ཡོད་རེད། གཞུག་གུ་དེ་ཁོ་རང་ཁོ་རང་གི་ཅིག་ཐུགས་དགོངས་པར་ཅིག་ཁོང་ཅིག་བཤད། བསམ་བློ་ཞེ་པོ་ཅིག་འཁོར་འདུག་ག་ད་ཉིན་ལྟར་རེ་བཞིན་མགོ་ལ་མཐོང་སྲིད་ཅིག་དེ་འདྲས་མྱངས་བྱས་བསྡད་དགོས་བསམ་བློ་བཏང་དུས་ད། ད་ནས་བཟུང་སྟེ། ཨ་མ་ལ་ཡང་ཅིག་བསྟེན་ཚུལ་ཡག་པོ་མ་བྱུང་དུས་ཀྱང་ཨ་མ་ལ་བརྟེན་ནས་སྡིག་པ་བསགས་ཤོག་གི་མི་དེ་གི་གང་ག་སྡིག་པ་དེ་གི་གང་ག་ང་རས་འཁྱེར་ཐུབ་པ་གཅིག་དང་། འཛམ་བུ་གླིང་འདིའི་སྒང་ལ་ཡང་མི་སུ་ཡང་ཕ་མ་ལ་བརྟེན་ནས་སྡིག་པ་མ་བསགས་པ་ཅིག་ཡོང་བ་ཤོག་ད་འདིའི་སྡིག་པའི་གནས་ཚུལ་དེ་གི་གང་ག་ང་རང་མི་གཅིག་གིས་འཁྱེར་ཐུབ་པ་ཅིག་ཡོང་བ་ཤོག་བསམ་དེ་འདྲའི་གི་བསམ་བློ་བཏང་། སྨོན་ལམ་འདེབས་འདི་བྱས་རྗེས། ཨ་ནི་གང་འཚམ་ཅིག་ནས་རང་བཞིན་གྱི་ལྕགས་ཐག་དེ་དེ་གའི་གང་རང་བཞིན་གྱི་ཕར་བྲལ་འགྲོ་ཡ། ད་ལྟ་དེ་ལྕགས་ཐག་གཞུས་དེ་ཉིད་མཐོང་གཞུས་དེ་ཉིད་དེ་གའི་གང་ག་མ་མཐོང་བ་མཐོང་ཡ་མེད་པ་ཆགས་ཕར་ཡལ་འགྲོ་ཡ་སོང་སྟེ། འདི་ཞུ་གི་ཡོད་རེད་ད། དེ་བཤད་དུས་ང་ཚོས་དམྱལ་བ་དང་ཡི་དྭགས་དང་དུད་འགྲོ་ཟེར་ཡ་འདི། ཁ་ཐུག་ཕ་གིའི་ལུང་པ་རེ་གཅིག་དང་གྲོང་ཁྱེར་རེ་གཅིག་དང་རྒྱལ་ཁབ་རེ་གཅིག་ཚུགས་བྱས། དེ་བཞིན་སུ་དེ་འདྲ་ཡོད་མ་རེད། ང་ཚོའི་དཔེ་ཆའི་ནང་ལ་ཡང་ཕྱིའི་ཆོས་རྒྱལ་ཡིན་ཟེར་ནས་མི་སྒེར་གཅིག་བྱས། དེས་ཐོ་རེ་གཅིག་བརྒྱབ། མིང་ཐོ་རེ་གཅིག་བྲིས། གྲོང་ཁྱེར་སུ་རེ་བྱས། ལུང་པའི་སུ་རེ་དེ་འདྲ་ཡོད་མ་རེད་ད། ག་རེ་རེད་ཟེར་གྱི་འདུག་ན་སོ་སོས་བསགས་ཤོག་གི་ལས་ཤོག་རེད་པ། སོ་སོས་བསགས་ཤོག་གི་ལས་དེ་སྨིན་ཡག་གི་འགོ་བཙུགས་ཡོང་དུས། ཨ་ནི་སོ་སོའི་སྣང་བ་ནང་ལ་འོ་དེ་འདྲ་གི་འདྲ་མ་འདྲ་འཆར་བྱས། ཨ་ནི་སེམས་ཀྱི་ནང་ལ་ཡང་སྡུག་བསྔལ་དཀའ་ངལ་སོགས་དེ་གའི་ཆ་ཚང་སླེབས་བསྡད་ཀྱི་ཡོད་རེད། འོ་དེ་རེད། དཔེར་ན་ང་ཚོ་ཤིག་ལང་ལ་ཡང་། རྒན་གོག་དེ་འདྲ་ཁང་གཅིག་གི་འོ་དེ་འདྲ་ཟེར་བསྡད་ཀྱི་འདུག་ཨ་འདིའི་མདུན་དེ་མི་མང་པོ་ཞིག་བསྡད་ཤག་འདི་མར་རྒྱུགས་ལོབས་དེ་ཟིན་སོང་ཙང་། ད་ཁོ་རའི་ལས་ཀྱི་སྟུག་གཅིག་མཐོང་གི་ཡོད་རེད་དེ། དངོས་གནས་བྱས་ན་ཁང་པའི་ནང་ལ་ང་ཚོས་བལྟས་ཡོད་ན་ག་གེ་གཅིག་ཡོད་མ་རེད། ད་ལྟ་ང་ཚོ་ཤི་རྒྱུ་རེད། ང་ཚོ་ད་ལྟ་གསོན་པོ་བསྡད་ཤོག་རེད། ག་གེ་གཅིག་ཡོད་མ་རེད། རེད་དེ་ཁོ་རས་བལྟས་ཡིན་དུས་ད་སྐྱེ་བ་སྔ་མའི་ལས་ཀྱི་སྟོབས་ཀྱིས། ཨ་ནི་དུའང་མི་གྲངས་མ་རེད་དེ་གཤིན་རྗེའི་ལས་ངན་སོང་ནས་གྲངས་མ། དེ་མི་ནག་པོ་ཞིག་ལངས་ཤག་ཟིན་སོང་རེད་ད། དེ་མི་མང་པོ་ཞིག་ལངས་བྱས་བསྡད་ཤག་དེ་མར་རྒྱུགས་ལོབས་ད་ཟིན་སོང་རེད། དེ་འདྲས་ཟེར་བསྡད་ཀྱི་འདུག་ཨ་ནི་ང་གཅིག་གཅིག་གི་རྡུང་ག་ཡོང་གི། ང་གཉིས་གཉིས་ཀྱི་རྡུང་ག་ཡོང་གི་ཟིན་སོང་རེད། དེ་འདྲས་ཕྱོགས་ཏུ་གཟིགས་འདུག་ག་བྱས་ཙང་དངོས་གནས་བྱས་ན་ཕ་གིའི་གང་ཟག་དངོས་གནས་རང་གཅིག་མཚན་གཞི་གཅིག་བྱས་བྱས་ང་རང་ཚོ་གི་རྒྱུད་ཐ་དད་པར་གཅིག་གཅིག་ཡོད་རེད་པས་ཟེར་ན་ཡོད་མ་རེད། ད་ང་རང་ཚོ་ལ་རྒྱུད་གཅིག་པ་ཟེར་ན་ཡང་མི་འདུག་ང་ཚོའི་ལས་ཀྱི་སྣང་བ་གི་སྟོབས་ཀྱིས་སྣང་བ་དེ་འདྲས་ཞིག་འདྲ་མ་འདྲ་ཤར་བྱས། ཨ་ནི་ཞེ་པོ་ཅིག་མྱངས་བྱས་སྡོད་ཡག་སོ་ཅིག་འོ་ད་དུག་ཆགས་བསྡད་ཡོད་རེད། ད་ང་ཚོ་ཨ་མ་བསྟེན་ཚུལ་དེ་ཡག་པོ་ཞིག་གནང་ཤོག་ཨ། གང་གས་གཟབ་གཟབ་ཞེ་པོ་ཅིག་བྱེད་མ་གཏོགས་གཅིག་གིས་འོ་ད། ཕ་མ་ལ་བརྟེན་ནས་ད་དེ་སྔའི་ཕན་ཆད་ཡིན་ན་ང་ཚོས་ཨ་ལས་ཧ་མ་གོ་བའི་གནས་ཚུལ་གྱི་སྟེང་ནས་བསགས་ཤིང་ཡིན་པ་ཆ་བཞག་འདུག་པ། པ་ཕ་རྩ་ཆེན་པོ་ཡིན་པ་ང་ཚོས་ཧ་གོ་གི་ཡོད་མ་རེད། ཨ་མ་རྩ་ཆེན་པོ་ཡིན་པ་ཧ་གོ་གི་ཡོད་མ། ངས་ཁ་སང་ཉིན་ཁྱེད་རྣམ་པ་ཞུས་པ་ཡིན་པ། པ་ཕ་འཇོན་ཐང་ཡོད་མགྱོགས་ཡོང་གི་རེད། པ་ཕ་འཇོན་ཐང་མེད་མགྱོགས་ཡོང་གི་རེད། ཨ་ནི་འཇོན་ཐང་ཡོད་མགྱོགས་ཀྱི་པ་ཕ་ཅིག་དང་འཇོན་ཐང་ཡོད་མགྱོགས་ཀྱི་ཨ་མ་ཅིག་ནས་ང་ཚོས་དགའ་སྣང་ལ་ཞེ་པོ་ཅིག་ག་བྱེད། ཨ་ནི་འཇོན་ཐང་མེད་མགྱོགས་ཀྱི་པཱ་ལགས་ཨ་མ་ལགས་སྙིང་རྗེ་བྱེད། ཨ་ནི་ང་ཚོས་བརྙས་བཅོས་བྱེད། མཐོང་ཆུང་བྱེད། བཙོག་སྒྲ་བྱེད། སྡུག་སྣང་བྱེད་ཀྱི་བསྡད་ན། དེ་ལྐུགས་པའི་ལས་ཀ་རེད་ད། པ་ཕ་འཇོན་ཐང་ཡོད་ནའི་འདྲ། པ་ཕ་འཇོན་ཐང་མེད་ནའི་འདྲ། ཁྱེད་རའི་ཕ་མ་རེད། ང་ཚོ་བོད་ཀྱི་གཏམ་ལ་ཡོད་པ་དེ་ག་རང་རེད་བ། སྐྱོགས་དྲོ་ཡང་ཨ་མའི་ལྟོ་བ་ཟེར་དེ་རེད། གང་ལྟར་འདི་ཕོར་པ་འདི་ཤིང་ཕོར་འདི། ཡག་པོ་ཞེ་པོ་བྱས་ནས་ཨ་མའི་ཕོར་པ་རེད། སྐྱོ་ངལ་ལ་ཉེན་བྱས་ནས་ལས་ཨ་མའི་ཕོར་པ་རེད། དེ་ཟེར་ཡ་ཡོད་མ་རེད། ཁྱེད་རའི་དངོས་གནས་ཁ་ཁེར་རེད་ཀྱང་བསྡད་ཤོག་མ་རེད། ཨ་མའི་མིག་ནང་ལ་ཁྱེད་རང་ག་ཚད་ཀྱི་ལོ་ཆེན་པོ་དང་ག་ཚད་ཀྱི་འཇོན་ཐང་ཡོད་ཟེར་ན་ཨ་མའི་སྤུ་གུ་རེད། ཨ་མའི་འཁྲིས་ལ་འཇོན་ཐང་སྟོན་བྱས་ཞེ་པོ་ཅིག་ཡང་གཅིག་དཔུང་པ་བསླངས་བྱས་ག་གེ་བྱས་ཡོད་མ་རེད་ད། དེ་ཤ་ཏོག་གཅིག་ཀ་ནས་བུ་སུར་གཅིག་ཙེ་ཙེ་སིང་ཞིག་དེ་འདྲ་གཅིག་ཀ་ནས་བདག་པོ་རྒྱབ་བྱས་གསོས་སོང་བ། ད་ཨ་མ་འཇོན་ཐང་ཡོད་པའི་ཡོང་ཆོག་གི་རེད། འཇོན་ཐང་མེད་པའི་ཡོང་ཆོག་གི་རེད། དངོས་གནས་རེད། དེ་ཡོད་རེད་མེད། ལས་ཁུངས་ནང་ཆ་མཚོན་མེད་ན་ལ་འཇོན་ཐང་ཡོད་ཆོག་གི་མེད་ཡོད་རེད། འཇོན་ཐང་མེད་ཆོག་གི་མེད་ཡོད་རེད། གྲོང་ཚོ་ནང་ལ་ཆ་མཚོན་མེད་ན་པ་ཕ་ཁ་ཤས་འཇོན་ཐང་ཡག་པོ་ཞེ་དྲག་ཡོད་རེད། ཡང་པ་ཕ་ཁ་ཤས་འཇོན་ཐང་དེ་ཙམ་ལའང་མེད་ཆོག་དེ་འདྲ་ཡོད་རེད། རེད་དེ་ང་ཚོ་ད་ལྟ་འདིའི་འགྲེལ་བཤད་རྒྱབ་དུས་ཡང་དེ་འཇོན་ཐང་གི་ཆ་ནས་འགྲེལ་བཤད་རྒྱབ་ཀྱི་ཡོད་མ་རེད་ད། བཀའ་དྲིན་གྱི་ཆ་ནས་བསམ་བཏང་བསྡད་ཀྱི་ཡོད་རེད། བཀའ་དྲིན་ཆེན་པོ་རེད་ཟེར་ལབ་ཀྱི་ཡོད། ད་དེ་རེད་མ་གཏོགས་ཅིག་གི་འཇོན་ཐང་ཡོད་རེད་འཇོན་ཐང་ཡོད་མ་རེད་དེ་སྐད་ཆ་མ་རེད། དེ་སང་ངའི་པ་ཕས་འཇོན་གྱི་རེད། ངའི་ཨ་མས་འཇོན་གྱི་མ་རེད་དེའི་སྐད་ཆ་དེ་ད་རེས་དེ་འཁྱེར་ཡ་ཡོད་མ་རེད་ད། ད་རེས་ང་ཚོ་པ་ཕ་ཨ་མ་འཇོན་མ་འཇོན་གྱི་སྐད་ཤོད་ཡ་མ་རེད། པ་ཕ་ཨ་མ་བཀའ་དྲིན་ཆེ་མ་ཆེ་གི་སྐད་ཤོད་ཡ་འོ་དེ་ག་འདི་ལས་དེ་ཡོད་རེད་པ། ད་གིན་དེའི་སུ་རེད་ཅེས་ད་གིན་ང་ཚོ་ད་ལྟ་འདི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཅིག་སྐུ་སྐྱེ་གཅིག་པ་དེ་ཁོ་རང་གིས་གསུངས་སོང་ང་། བུད་མེད་ཟེར་དེ་ག་གིས་ཤེས་ཀྱི་མ་རེད། ནང་སྒོ་ལ་ཁོང་ཆེ་དོང་ཆེ་ཆེ་མ་གཏོགས་ག་གིས་ཤེས་ཀྱི་མ་རེད། ང་ཚོ་སྤུ་གུ་བུ་ཡིན་ན་ཕྱི་ལོགས་ལ་ཕྱིན་རྗེས། འཚོ་བའི་དོན་དག་ལ་ལས་ཀ་ཆེན་པོ་བྱེད་ག་འགྲོ་དགོས་རེད་བྱས་རྗེས། ང་རྒྱལ་སྤོབས་པ་ལ་འདི་འདྲ་ཞིག་གིས། ཨ་མ་དེ་མ་འཇོན་པའི་བཟོ་ཅིག་བརྩིས་རྗེས། དེ་འདྲའི་ཅིག་གི་སྟེང་ནས་ཨ་མའི་སྐོར་ལ་གཏོང་རྒྱག་ཞུས་བཞག་སོང་ང་། འདི་གཞུག་གུ་དེ་ལས་ཀྱི་སྟོབས་ཀྱིས་ཞེ་པོ་ཅིག་མྱངས་བྱས་སྡོད་ཡ་ཅིག་འོ་ད་ཐུག་ཆགས་སོང་བ་རེད། ད་ང་ཚོ་ཡིན་གཅིག་མིན་གཅིག་གི་སྐྱེ་བ་ཕྱི་མའི་ཆེད་བཤད་ཡོང་མ་རེད། ཚེ་སྟོད་ཕ་མ་ལ་ཡང་སྡུག་སྙིང་རྗེ་ཞེ་པོ་ཅིག་བྱས་ཏེ་ཡོད་འདྲེ། སྡུག་སྟངས་བཅས་གང་བྱུང་མང་བྱུང་ཞེ་པོ་བྱས་ཏེ་ཡོད་འདྲེ་ན། ཚེ་སྨད་ལ་ཡང་སྐོར་འཁོར་རྒྱུ་ཡིན་པ་100%་རེད། ང་ཚོ་ལས་ཀྱི་སྟོབས་ནས་ཅིག་རྣམ་སྨིན་ཤས་ཆེ་བར་ཅིག་དང་། ལས་ངན་ལས་དེ་ཚོ་གང་ག་ཨང་དང་པོ་ལ་སྨིན་གྱི་ཡོད་ཟེར་གྱི་ཡོད། ཚབས་ལྗིད་པ་དེ་གས། ཕ་མ་ལ་བརྟེན་ནས་བསགས་ཤོག་གི་སྡིག་པ་དེ་ཚབས་ཆེ་ཤོས་ནང་གི་ལྗིད་ཤོས་དེ་ཡིན་ཟེར་གྱི་ཡོད་རེད་པ། དེ་ང་ཚོ་ཚེ་སྨད་ལ་སྨིན་རྒྱུ་ཡིན་པ་དེ་གཏན་འཁེལ་ད། ཨ་ནི་ང་ཚོ་ད་ལྟ་དེ་འདྲ་བྱེད་ཀྱི་འདུག་གི་འདུག་ག་སོ་སོ་ཆུང་ཆུང་སྐབས་ལ་ཡང་། པ་ཕ་མ་འདས་ཤེས་པ་ཁུ་ཐུག་ལ་ཡང་འདུག་བུ་མོ་དེ་འདྲ་དང་མཉམ་དུ་མ་སྡོད་ཟེར་ནས་ལས་བསྡད། དེ་འདྲ་གི་ཐོག་ནས་ཆོས་ཐོག་ལ་ཕྱིན་ག་ས་ག་ལ་ཡ། དཔེར་ན་འདུག་ག་མི་ཡིན་ན། ཕ་བ་གཞིས་རྩེ་ངོ་ཐོག་ཆོས་ཐོག་ལ་ཕྱིན། ཡང་མིན་ན་ལྷ་ས་ངོ་ཐོག་ཐག་རིང་ས། ནག་ཆུ་ངོ་ཐོག་དང་ཨ་མདོ་ངོ་ཐོག་བ་ཆོས་ཐོག་ལ་ཕྱིན། འདུག་བྱས་བྱས་དཔེ་ཕ་མ་ལ་དཔེ་སེམས་ནས། ཨ་ནི་སྤུ་གུ་ཆོས་ཐོག་ལ་འགྲོ་དུས་ད་ཕ་མ་དངོས་གནས་དཔེ་ནག་ཁུང་ནང་སླེབས་བསྡད་པའི་སུ་ད་ག་བ་བཙལ་ག་འགྲོ་གི་རེད། མིག་ཆུ་མིག་དང་ཁ་མ་འདྲེས་པ་སྡོད་ཡ་ཆགས་འདུག་བ། གཞུག་གུ་དེ་སོ་སོ་ཁྱིམ་ཚང་ལ་སོང་སྤུ་གུ་མ་སྐྱེས་ཡིན་པའི་ཁ་ཐུག་ལ་ད་སོ་སོའི་སྤུ་གུ་དེ་ཆོས་ཐོག་སྐྱེལ་གི་འདུག་བ། དེ་ལས་འབྲས་བདེན་པའི་སྟོབས་ཤུགས་དེ་ཁ་ཐུག་ཁོ་རང་སྐོར་འཁོར་གི་འདུག་བ། སྤུ་གུ་ཟེར་ཡ་དེ་ཁ་ལ་ཉན་དང་མ་ཉན་དང་སྤུ་གུ་འཇོན་ཐང་ཡོད་དང་མེད་ས་སོ་སོའི་ལས་ཀྱི་བསྐོས་ཐང་རེད། སོ་སོ་ལས་ཡག་པོ་ཞིག་བསགས་ཤེས་ན་སྤུ་གུ་ཡག་པོ་ཞིག་བཀུར་གི་རེད། སྤུ་གུ་ཉམ་ཆུང་སྤུ་གུ་ཁ་ལ་ཉན་པོ། ཨ་ནི་སོ་སོ་ལས་ཞིག་དང་མེད་ན་ཨ་ནི་ཡིན་ན་སྤུ་གུ་བཟོ་དུས་དཔེ་དེ་རྒྱུན་ནས་བྱེ་མ་རང་གོག་སོ་ཞིག་བཀུར་གི་རེད། སྡུག་ཅག་ཞེ་པོ་ཅིག་སྐྱེ་གི་རེད། དེ་གང་སོ་སོའི་ལས་རེད། སོ་སོའི་ལས་ཀྱི་སྟོབས་ཀྱིས་རྩིས་ཤོད་རེད། གང་ལྟར་ང་ཚོས་འདི་རེད་དེ་འཚོ་བ་སྐྱེལ་དུས་ཡ་ད་གྲོགས་པོ་ག་འདྲ་ཞིག་དང་ཐུག་དགོས་ཡོད་མེད་ད། ལུང་པ་ག་འདྲ་ཅིག་ལ་སྐྱེ་དགོས་ཡོད་མེད་ད་དེ་གས་ཐམས་ཅད་ལོག་གང་ག་སྐྱེ་བ་སྔ་མ་ང་ཚོས་ལས་བསགས་ཤེས་ཀྱི་རེད། ད་ང་ཚོས་ཕ་མ་ལ་གཟབ་གཟབ་བྱེད་རྒྱུ་ཡིན་ད། ཕ་མ་ལ་གཟབ་གཟབ་མ་བྱས་ཤིག་སྐོར་ར་ཁ་ཐུག་ཁོ་ར་ཁུག་རེད། ལྷག་པར་དུ་དེ་རིང་ཁ་སང་སོར་ཆ་མཚོན་པ་ཡིན་ན་སྐོར་ར་ཧ་ལམ་སྔོན་མ་ལས་མགྱོགས་པ་མེད་འགྲོ་བསམ་བསམ་རེ་ཞིག་འདུག་ག་ལས་འབྲས་མགྱོགས་རུ་ཅིག་སྐོར་ཁོང་སྙིང་སོ་ཞིག་ད་ལྟ་རྒན་གོག་ཚོས་གཅིག་ལབ་ཀྱི་འདུག་ག་སྔོན་མ་ལས་འབྲས་སྐོར་རྒྱག་དེ་རིའི་རྩེ་ནས་ཡིན་ན་ཞིག་སྐོར་རྒྱག་གི་ཡོད་རེད། དེ་ཤག་ལས་འབྲས་སྐོར་རྒྱག་དེ་མཛུ་གུའི་རྩེ་ནས་ཡིན་ན་ཞིག་སྐོར་རྒྱག་གི་ཡོད་རེད་ཟེར་ཟེར། ད་མཛུ་གུའི་རྩེ་ནས་རྒན་སྐོར་རྒྱབ་ནས་རྒྱབ་ཡག་གི་མི་འདུག་བ། ད་མགྱོགས་པོ་རེད་ཟེར་ཞིག་ཡོད་རེད། འོ་དེ་རེད། བྱས་ཙང་ང་ཚོ་གཟབ་གཟབ་བྱེད་དགོས། ད་ཕ་མ་ལ་ཡ་གཟབ་གཟབ་བྱེད་ཡ་དེ། ཆོས་འབྱུང་གི་ཡོད་ནའི་འདྲ། ཆོས་འབྱུང་གི་མེད་ནའི་འདྲ། ཁྱོད་རང་གིས་གཅིག་མ་ཎི་དམིགས་བརྩེ་མ་ཞེ་པོ་ཅིག་སྐྱོར་ཐུབ་ཀྱི་ཡོད་ནའི་འདྲ་མེད་ནའི་འདྲ། ཕ་མ་ཡག་པོ་ཅིག་ད་ག་རང་ཆོས་རེད། ང་ཚོ་བོད་པའི་གཏམ་དཔེ་ནང་ལ་ཡང་། མི་དགའ་ན་ཆོས་ཡིན་ཟེར་ཞེས་པ། འོ་དེ་རེད་ད། ད་མི་དགའ་བའི་ནང་ནས་ཕ་མ་གཉིས་པོ་དེ་དགའ་སོང་ན་ད་ཁྱེད་རང་ལ་ལམ་འགྲོ་ཅིག་ཡོད་རེད། ག་ཅིག་ག་འགྲིག་གི་མ་རེད། འཚོ་བའི་ཐོག་ལ་ལམ་འགྲོ་ཡོད་རེད། སྤུ་གུའི་ཐོག་ལ་ལམ་འགྲོ། ལས་ཀའི་ཐོག་ལ་ལམ་འགྲོ། ལམ་འགྲོ་ཆུ་རྒྱུག་རྒྱུག་རྒྱུག་གི་རེད། ཕ་མ་གཉིས་ཏག་ཏག་བསྡད་མ་སོང་ན་ཕ་མ་གཉིས་ཀྱི་དེ་འདྲ་ནས་ཏོག་ཙམ་མ་སྐྱིད་ཙམ་ཞིག་སླེབས་སོང་། འོ་ད་ཁྱེད་རང་ག་རེ་བྱེད་ག་ཟེར་ན། ཀླད་པ་དཔེ་མི་སྲིད་ཀྱི་གྲུང་ཐག་ཆོད། མགོ་དཔེ་མི་སྲིད་ཀྱི་བདེ་ཐག་ཆོད་འདྲ་ལས་ལས། ཞྭ་མོ་བརླག་བརླག་པ་བསྡད་ཀྱི་རེད། ཉི་མ་གཅིག་ཡི་མགོ་ལ་ཞྭ་མོ་གོན་ཐུབ་ཀྱི་མ་རེད་ད། ཞྭ་མོ་བརླག་བརླག་པ་བརླག་བརླག་པ་བསྡད་ཀྱི་རེད། བྱས་ཙང་ང་ཚོའི་ལུང་པའི་ནང་དུ་བ་དོ་དགོང་ཕལ་ཆེར་ཁྱེད་རང་ཚོ་ད་ལྟ་དེ། དོལ་ལ་ཡོད་ཀྱི་རེད། སྣང་རྫོང་དུ་བ་ལ་ཡོད་ཀྱི་རེད། ཁ་ཤས་མདུན་ནས་གཅིག་ཀླད་པ་དཀྲུག་སྟངས་ལ་བལྟས་ཡོང་དུས་ད་ཨ་མོ་འདི་མི་འདི་ད་ག་རང་མ་བསམ་སར་གཅིག་དཀྲུག་ཞུ་དུས་མ་དྲན་དགུ་དྲན་ཚ་པོ། མ་དྲན་དགུ་དྲན་ཚ་པོ་བསམ་རྒྱུ་རྒོད་པོ། རེད་དེ་འདི་འགྲུབ་རེད་ཟེར་ཅེས་བསྟན་ཡ་ཡོད་མ་རེད། འོ་དེ་གྲས་ཀྱི་དེ་བསོད་ནམས་མེད་པའི་རྟགས་དེ་འོ་དེ་ལྟ། ཀླད་པ་གྲུང་པོ་ཞེ་པོ་ཅིག་བྱས་བསོད་ནམས་ཀྱི་རྒྱབ་འཁྱོག་གི་ཡོད་མ་རེད། བསོད་ནམས་ཀྱི་རྒྱབ་འཁྱོག་པར་བྱེད་པ་ལ་ཡ་ཕ་མའི་སྨོན་ལམ་དེ་འབྲེལ་ཏེ་ཡོད། ཕ་མའི་སེམས་ནང་ལ་ཡ་ཁྱེད་རའི་གཟུགས་བརྙན་དེ་ཡག་པོ་ཅིག་ཡོད་བསམ་སར། དེ་འདྲའི་བྱས་ན་ད་ཕ་མའི་སྨོན་ལམ་དེ་འབྲེལ་ཚར་རེད། ང་ཚོ་དགོན་པའི་ནང་ལ་སྡོད་མཁན་གྲྭ་སའི་ནང་ལ་གཅིག་ཡོད་རེད། ངས་ཁ་སང་བཤད་ཡིན་པ། མི་ཚེ་འདི་ལ་དཔེ་ཆ་ཡག་པོ་ཤེས་དང་མ་ཤེས། སངས་རྒྱས་ཀྱི་བསྟན་པ་ལ་ཕན་ཐོགས་དང་མ་ཐོགས། རྟོགས་པ་ཡག་པོ་སྐྱེས་དང་མ་སྐྱེས་ཟེར་ཡ་དེ་ཐམས་ཅད་ལ་གང་ག་བཤེས་གཉེན་བསྟེན་ཚུལ་དེ་ལ་རག་ལས་དེ་རེད། དགེ་རྒན་བསྟེན་ཚུལ་དེ་ལ། དགེ་རྒན་བསྟེན་ཚུལ་དེ་སྤུས་དག་པོ་ང་ཚོ་གཞན་དག་ག་གེར་བསམ་སྟངས་མ་རེད། ཁྱེད་རང་ཚོ་དགོངས་པ་བཞེས་ཨ། རྗེ་བཙུན་མི་ལ། རྗེ་བཙུན་མི་ལ་བླ་མ་མར་པའི་དགེ་ཕྲུག་གི་དཀྱིལ་ནས་དགེ་ཕྲུག་རྒན་པ་ཟེར་མཁན་མེད་པ། རྗེ་བཙུན་མི་ལ་བླ་མ་མར་པའི་སྐུ་མདུན་ལ་བཅར་ཡོང་དུས་དང་རྔོག་ཆོས་སྐུ་རྡོ་རྗེ་དང་ཁོ་རང་ཚོའི་གྲས་ཀ་གྲྭ་པ་བྱས། དཔེ་ཆ་དེ་ལོ་མང་པོ་ཞེ་དྲག་ཕྱིན་ཚར། རྗེ་བཙུན་མི་ལ་བླ་མ་མར་པའི་དགེ་ཕྲུག་གི་ནང་ནས་བྱས་ན་གསར་པ་གསར་པ་རེད། གསར་བདུན་པ་རེད། གསར་པ་གསར་པ་རེད། རེད་དེ་རྗེ་བཙུན་མི་ལའི་བླ་མ་བསྟེན་ཚུལ་དེ་ད་དགེ་ཕྲུག་སྟོབས་ན་མོ་བླ་མ་མང་པོ་ལ་དགེ་ཕྲུག་ཁྲི་མང་པོ་ཡོད་པའི་ནང་ནས། རྗེ་བཙུན་མི་ལའི་བླ་མ་བསྟེན་སྟངས་དེ་སྤུས་དག་ཤོས་ནང་གི་དག་ཤོས་བྱུང་དུས་དེ་ད། གཞུག་གུ་དེ་དགེ་ཕྲུག་སྟོབས་ན་དེ་གས་ཀྱི་དཀྱིལ་ནས་རྗེ་བཙུན་མི་ལ་སོ་སོ་ཏོག་ཙི་ག་ལ་མཐོང་སོང་ང་། ད་བླ་མ་མར་པས་ཉེས་དག་དང་པོ་བཏང་གི་ཡོད་རེད། ཁ་ཤས་བསམ་ད་ཧ་ལམ་ད་བཟོ་ཡ་མི་འགྲོ་ས་སར་ཅི། ཨ་མོ་གཅིག་གཏོར་ཞུ་དུས་རྒྱུན་ནས་ལྕམ་ཁོ་ར་ཁྱེད་ཅེས་མ་ཞུས་དེ་གི་ཡོད་དེ། བླ་མ་ལ་ཕར་སྡུག་ཅག་འདི་ག་གེ་ཞིག་བསམ་མྱོང་ཡོད་མ་རེད། དེའི་སྟོབས་ཀྱིས་ད་རྟོགས་པ་ཡོན་ཏན་སྐྱེས་ཡོང་དུས་ད། རྔོག་ཆོས་སྐུ་རྡོ་རྗེ་དང་ཁོ་ན་ཚོས། ལོ་མང་པོ་སྒོམ་དུས་ཡང་འདྲ་ཁ་ཅིག་རྗེ་བཙུན་མི་ལའི་ཞག་པོ་གཅིག་ཙམ་དུ་སྐྱེས་ཡོང་དགོས་རེད་པ། བླ་མའི་སྨོན་ལམ་དང་འབྲེལ་ནས་ད་ཅི་ཞེ་པོ་ཅིག་ཡོད་ད། ད་ལས་མ་མ་འདྲ་བྱེད་རྒྱུ་ཡོད་རེད། སྔོན་མ་སྤྱི་ཚོགས་རྙིང་པའི་སྒང་ལ་དེ་འདྲ་རེད་ཤག་དེ་རིང་ཁ་སང་དེ་འདྲ་རེད་ཤག་སེ་ར་ལ་དེ་འདྲ་རེད། འབྲས་སྤུངས་ལ་དེ་འདྲ་རེད། དགའ་ལྡན་ལ་དེ་འདྲ་རེད། བླ་མ་བསྟེན་ཚུལ་བཤེས་གཉེན་བསྟེན་ཚུལ་དེ་སྤུས་དག་པོ་ཞེ་པོ་བྱུང་ན། ཁོའི་དེ་འདྲའི་ནང་ལ་སྤུ་གུ་60་ཐམ་པ་ཡོད་རེད་པས། སྤུ་གུ་40་ཐམ་པ་ཡོད་རེད་པས། སྤུ་གུ་20་ཐམ་པ་ཡོད་རེད་པས། སྤུ་གུ་17 18་ཡོད་རེད་པས། དེ་གས་ཀྱི་དཀྱིལ་ནས་ཧོབ་སེ་ལྟ་དུས་གྲྭ་པ་གྲྭ་པ་གྲྭ་པ་རུ་ཕྱིན་པ་ཅིག་ལ་ཡ། གང་ཚོགས་ཅིག་ལ་ལོ་10་ཕྱིན་པའི་རྗེས་ལ་ལོ་20་ཕྱིན་པའི་རྗེས་ལ། ཁོ་འབུར་དུ་ག་ད་ཡ་མཐོང་ཉེ་རེད། ཁྱད་མཚར་ཞེ་པོ་ཆགས་ཀྱི་འདུག་ད་ང་ཚོ་གྲོང་ཚོའི་ནང་ལ་སྡོད་མཁན་ཡིན་ན། ཕ་མ་བསྟེན་ཚུལ་དེ་ཡག་པོ་ཞིག་དགོས་རེད། ཕ་མ་བསྟེན་ཚུལ་ཞིག་ཡག་པོ་བྱས་ན་དཔེར་ན་ཁྱིམ་ཚང་འདི་ན་སྤུ་གུ་ལྔ་ཡོད་པ་ཆ་བཞག་ད་སྤུ་གུ་འདི་ཁྲིག་ཁྲིག་ཞིག་མ་གཏོགས་མེད་པ་བྱས། འདིའི་ཁྲིག་ཁྲིག་ཅིག་མ་གཏོགས་མེད། ད་འདི་ཡི་ཕ་མ་གཉིས་ལ་ཡག་པོ་ཞེ་པོ་བྱེད་ཀྱི་ཡིན་ན། གཞུག་གུ་དེ་ཁོ་སྐྱིད་པོ་ཞེ་པོ་ཅིག་ཡོང་གི་རེད། དེ་གས་ག་ཚད་མོ་ག་ཚད་རེད་ཟེར་ན་ལས་སྐྱིད་པོ་ཡོང་གི་མ་རེད། སྐྱིད་པོ་རྩ་བ་ཉིད་ནས་ཡོང་གི་མ་རེད། ང་ཚོ་དགོངས་པ་བཞེས་དགོས་རེད་ད། ཕ་མ་དགེ་རྒན་གཉིས་ལ་གཟབ་གཟབ་ཞེ་པོ་ཅིག་བྱེད་མ་ཐུབ་བཞིན། ཨ་ནི་ང་ཚོ་ཆོས་ཀྱི་རྨང་གཞི་ཆ་ཚང་ཐོག་དཔེར་ན་ངས་འདི། ལོ་རྒྱུས་ཅིག་བཤད་ཆོག་ཁྱེད་རང་ཚོ་ཧ་གོ་གི་རེད་པ། རྗེ་བཙུན་མི་ལ་བླ་མ་མར་པའི་སྐུ་མདུན་ལ་ཡང་། ཐེངས་མ་དང་པོ་དེ་བཅར་བའི་ཉིན་ཀ་དེ་ད་གྲྭ་པ་ཕྱིན་པའི་ཉི་མ་དང་པོ་དེ་རེད། བླ་མའི་སྐུ་མདུན་ལ་བཅར་བྱས་ང་ཉར་རོགས་བྱེད། ང་དགེ་ཕྲུག་ལ་ཉར་རོགས་བྱེད་ཟེར་ཡང་ཉི་མ་དང་པོ་དེ། བླ་མ་མར་པ་ཞལ་མཇལ་བའི་ཉིན་ཀ་དེ། ཨ་ནི་བླ་མ་མར་པས་ཁྱོད་རང་ལྟོ་འདི་གཞན་དག་ལ་སྩོལ། ཆོས་འདི་ནས་བཤད་དགོས། ཡང་མིན་ན་ཆོས་གཞན་དག་ལ་སྩོལ། ལྟོ་འདི་ནས་བཤད་དགོས། ཁྱེད་རང་ཚོ་ག་རེ་གཏམ་ཡིན་མ་ཕྱིན་ལ་ཡོང་དུས་ཏོ། ཆོས་འདི་ནས་མར་པས་ཁྲིད་རོགས་གྱིས། དཔེ་ཆ་མར་པས་ཁྲིད་རོགས་གྱིས། ང་རའི་ལྟོ་གོས་གཞན་དག་ལ་བཙལ་ག་འགྲོ་གི་ཡིན་ཞེས་ཅིག་ལབ་བྱས། ཨ་ནི་སྐབས་དེ་དུས། ཨ་ནི་རྗེ་བཙུན་མི་ལས། དེའི་གཡས་གཡོན་གྱི་ཅིག་གྲོང་ཚོ་དེ་གའི་ནང་ལ་ཡང་། བསོད་སྙོམས་ལེན་ག་ཕྱིན་རྗེས། ཨ་ནི་བསོད་སྙོམས་ག་ཚད་རག་རེད་ཟེར་ལབ་དུས་ཏོ། ཀ་ཏོ་ར་སྤུས་དག་པོ་ཅིག་དང་། ཨ་ནི་འབྲུ་སྒྱེ་མོ་གང་རག་རེད། འབྲུ་སྒྱེ་མོ་གང་ཁ་ཚོད་ཟུམ་ཐུབ་ཚར་སྒྱེ་མོ་ཏག་ཏག་ཅིག་གང་དང་ཀ་ཏོ་ར་ཡག་པོ་ཞེ་པོ་ཅིག་དཔེ། ཟངས་དམར་པོ་དཔེ་ཡག་པོ་ཞེ་པོ་ཅིག་ཀ་ཏོ་ཅིག་རག་རེད། ད་བླ་མ་མར་པའི་སྐུ་མདུན་ལ་ཚུར་བཅར་བྱས་རྗེ་བཙུན་མི་ལས་འདི་བླ་མ་མར་པ་ལ་དང་པོ་ཕུལ་ཡིན་པའི་ཁ་ཐུག་ལ་ཡང་། ཨ་ནི་རྟ་མགྲིན་ཆུ་བྱས་ག་རེ་ཟེར་ན་ཡང་འདོད་དོ། དངོས་གནས་བྱས་ན། ཀ་ཏོ་ར་འདི་ནང་འདི་འབྲུ་འདི་གི་བླུགས་བྱས་ཀ་ཏོ་ར་འདི་གང་བཟོས་བྱས། ཡར་ཕུལ་བཞག་པ་ཡིན་ན་རྟ་མགྲིན་ཡག་པོ་ཞེ་པོ་ཆགས་ཀྱི་ཡོད་རེད། ད་དེ་དུས་རྗེ་བཙུན་མི་ལ་གྲྭ་པ་བྱེད་པའི་ཉི་མ་དང་པོ་དེ་རེད། གྲོང་གསེབ་ནས་ལེན་འགྲོ་རེད། དེ་འདྲ་ཤེས་ཀྱི་ཡོད་མ་རེད་ག་གེ། གྲོང་གསེབ་པའི་སྤུ་གུ་རང་རེད། ག་གེ་ཅིག་ཤེས་ཀྱི་ཡོད་མ་རེད། གྲོང་གསེབ་པའི་གྲོང་རྐྱང་རང་ཨ་ཁུ་སྐྱ་རིལ་རང་རེད། ག་གེ་ཅིག་ཤེས་ཀྱི་ཡོད་མ་རེད། ཨ་ནི་རྒྱ་མི་ནང་ལ་ཡོད་དུས་འགྱོ་དེ་རྒྱ་མི་རང་བྱས་བྱས་འབྲུ་བྱས་བྱས་ཕར་ཕུལ། ཀ་ཏོ་ར་དེ་སྟོང་པ་ཕུལ་བཞག་པ་རེད། ད་རྗེ་བཙུན་མི་ལས་ཀ་ཏོ་ར་དེ་སྟོང་པ་ཡར་ཕུལ་ཡིན་པའི་ཁ་ཐུག་ལ་ཡང་བླ་མ་མར་པས་གཟིགས་སྡོད་དུས། བླ་མ་མར་པ་ལམ་སང་སྤྱན་ཆབ་གཟིགས་སོང་ངོ་། ད་མངོན་ཤེས་ཀྱིས་མཁྱེན་གྱི་ཡོད་རེད་ད། ད་ག་རེ་སྤྱན་ཆབ་གཟིགས་རེད་ཟེར་ན་དུས་ཨ་ཁ་ད་རྟ་མགྲིན་འཆུག་སོང་བསམ་ས་རེད། ད་ངའི་དགེ་ཕྲུག་འདི་ཆོས་ཀྱི་ཐོག་ནས་བསམ་བློ་བཏང་ཡོང་དུས་ད། ད་ལྟ་འབྲུ་སྒྱེ་མོ་གང་ཁ་དྲོ་ཚུར་ཚུམ་ཐུབ་ཚར་ཞིག་ཡོད་དུས་འཇོག་གི། འབྲུ་སྒྱེ་མོ་གང་འདུག་སེ་ཕུལ་བ་རེད། དེས་ཁོའི་རྒྱུད་ལ་ཡང་རྟོགས་པ་ཡོན་ཏན་དཔེ་མི་སྲིད་ཀྱི་བསམ་གྱིས་མི་ཁྱབ་པ་སྐྱེ་ས་རེད། ངས་འདི་ནས་མར་བཤད་དུས་འཇོག་གི་ད་ང་འདི་གི་གང་གི་ཁོའི་རྒྱུད་ལ་སྐྱེས་རྗེས། དཔེ་མི་སྲིད་ཀྱི་ཡོན་ཏན་ཆེན་པོ་ཞེ་པོ་ཅིག་ཆགས་ས་རེད་དེ། ད་འཚོ་བ་བཀྲེན་པོ་ཞེ་པོ་ཅིག་ཁག་པོ་ཞེ་པོ་ཆགས་ས་རེད་བསམ། ག་རེ་ཟེར་ན་ཀ་ཏོ་ར་སྟོང་པ་ཕུལ་བ་དེ་རེད་ད། ད་རྗེ་བཙུན་མི་ལ་སྐུ་ཚེ་ཧྲིལ་པོ་ཁོ་རང་ལ་ཡང་ང་ཚོ་མི་ཕལ་པ་ལས་ཀྱང་ཀོང་ཙེར་བྱས་བྱས་ཟ་པོ་བཅུ་གོ་མ་གཏོགས་མཆོད་མ་ཐུབ་པ་སྡོད་ཡག་དེ། ཀ་ཏོ་ར་སྟོང་པ་ཕུལ་གི་དེ་དང་འོ་དེ་རྟ་མགྲིན་འཆུག་པ་རེད་ཟེར་གྱི་ཡོད་རེད། ཕ་མ་དང་དགེ་རྒན་ལ་ང་ཚོ་གཟབ་གཟབ་ཞེ་པོ་ཅིག་བྱེད་མ་གཏོགས་ཅིག་གི། རྗེ་བཙུན་མི་ལས་ཆེད་མངགས་རྟ་མགྲིན་འཆུག་ཡག་བཟོ་བྱས་བྱས་ཆེད་མངགས་འདི་འདྲ་བྱེད་མགྱོགས་མ་རེད། གང་ཡག་ཡག་རེད་བྱས་པ་ད། རྗེ་བཙུན་མི་ལ་ལ་ཕ་ཤི་ཟེར་ནས་འདྲ་མ་ཤི་ཟེར་ནས་འདྲ། དེ་ཀ་ཏོ་ར་དེ་དང་འབྲུ་དེ་མ་གཏོགས་ག་གེ་ཅིག་འཁྱེར་ཡག་ཡོད་མ་རེད། ད་རེད་དེ་ཀ་ཏོ་ར་དེ་སྟོང་པ་ཕུལ་བཞག་ཙང་ཨ་ནི་བླ་མ་མར་པས་ཞུ་བ་ཞལ་བསངས་སོང་ངོ་། ཨ་ཁ་ད་དེ་རྟ་མགྲིན་དཔེ་དུ་འཆུག་བསམ་བྱས་བླ་མ་མར་པས་ཨ་ལེ་ཁ་ཐུག་དེ་གེ་གེ་མ་གསུམ་བྱས། ཀ་ཏོ་ར་དེ་ཡང་བསྣམས་དེ་བྱས་ཡ་གཟིམ་ཤག་ནང་ལ་ཡང་ཕེབས་བྱས། ཀ་ཏོ་ར་དེ་ནང་ལ་ཡང་སྤང་གི་དེ་འདྲ་གི་པགས་ཁུང་དེ་འདྲ་བཟོས་བྱས་མཆོད་མེ་བཀང་བྱས་མཆོད་མེ་ཏག་ཏག་གང་ཡར་བརྒྱངས་བྱས་སྨོན་ལམ་བརྒྱབ་བྱས་ད་ལྟ་རྟ་མགྲིན་འཆུག་དེ་འགྱོ་དེ་ཕར་ལྡོག་བཅོས་གནང་བ་རེད་དེ་ལྡོག་བཅོས་བྱེད་མ་ཐུབ་པ་རེད། གཞུག་གུ་དེ་བླ་མ་མར་པས་ཁོ་རང་ལ་གསུངས་སོང་ང་རྗེ་བཙུན་མི་ལ་ལ་ཡ། ཁྱེད་རང་འབྲུ་སྒྱེ་མོ་ཏག་ཏག་ཅིག་གང་འཁྱེར་ཡོང་པ་དེ་ཉི་མ་དང་པོ་ཉིན་ག་དེ་འཁྱེར་ཡོང་པ་དེ། རྟོགས་པའི་ཡོན་ཏན་དཔེ་མི་སྲིད་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་སྐྱེས་བྱས། ཞེ་པོ་ཅིག་ཡོན་ཏན་ཆེན་པོ་ཅིག་ཆགས་ས་རེད། ད་ཀ་ཏོ་ར་སྟོང་པ་ཕུལ་བ་དེ་ཁྱེད་རང་སྐུ་ཚེ་ཧྲིལ་པོ་ལ་ཡང་། ཟ་རྒྱུ་འཐུང་རྒྱུ་དཀའ་ལས་ཁག་པོ་ཞེ་པོ་ཅིག་བྱེད་ཀྱི་རེད། འཚོ་བ་བཀྲེན་པོ། ད་གཞུག་གུ་གཞུག་གུ་དེ་ཟ་བ་མ་གཏོགས་ག་གེ་ཅིག་མེད་པ་རྗེ་བཙུན་མི་ལ། ཨ་ནི་ན་བཟའ་ཞིག་ད་ག་གེ་མཆོད་ཡག་མེད་པ་དོམ་མཁྲིས་ཀྱི་སོ་ཞིག་ངོ་ཚ་རིབ་ཡག་སོ་ཆུ་རས་ཀྱི་སོ་ལེབ་ཅིག་ཅིག་མ་གཏོགས། གཞན་དག་ག་གེ་ཅིག་སྤྱིར་བཏང་མི་ཕལ་པའི་བལྟས་སོང་ན་སྤྲང་པོ་སྤྲང་རྐྱང་དཔེ་སྤྲང་པོ་སྤྲང་རྐྱང་སུ་ཆགས་བསྡད་རེད་པ། དེ་འདྲས་ཀྱི་གཅིག་གནད་འགག་ཁག་པོ་དེ་འདྲ་ནང་ཐུག་ཡོང་ཡག་དེ། ང་ཚོས་བླ་མ་བྱེད་པའི་ཉི་མ་དང་པོ་ཉིན་ག་དེ། ཕུལ་སྟངས་ཕུལ་ལུགས་ཀྱི་ཐོག་ནས་རྟ་མགྲིན་འཆུག་ཕྱིན་རྗེས། དེ་འདྲས་ཡོད་སྲིད་ཀྱི་ཡོད་ད། ད་ང་ཚོ་གྲྭ་པ་བྱེད་མཁན་ཚོ་སོ་སོའི་བླ་མ་ལ་རེད། ཁྱེད་རང་རྣམ་པ་ཁྱིམ་ཚང་ནང་ལ་སྡོད་མཁན་ཚོ་ཕ་མ་ལ་ཡང་། རྟ་མགྲིན་མ་འཆུག་པ་བྱེད་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་རེད། བྱས་ཙང་ང་ཚོ་བོད་པའི་ལུགས་སྲོལ་ནང་ལ་ཡང་། ཕ་མ་ལ་ཡང་ང་ཚོ་འདུག་བ་བསྟོད་འདུག་བ་ཕྱིན་རྗེས། ད་འདུག་བ་ཡོད་ན་མེད་ན་ག་འདྲ་ཡིན་ན། བསྟོད་འདུག་བ་མངའ་རིས་སྔོག་འདུག་བ་ད་འདུག་བ་ཕལ་ཆེར་ཡོད་མདོག་ཁ་པོ་འདུག་བ། མངའ་རིས་སྔོག་འདུག་བ་ཕྱིན་དེ་འདྲ་བྱས་འདུག་ད་ང་ཚོ་གཤིན་པོ་དེ་ལས་ཉོ་གི་རེད་བ་ད། བླ་པོ་དེ་ལས་ཉོས་དེ་འདྲ་བྱས་འདུག་ད། སྐུ་གཤིན་པོ་སྟོང་པ་སྤྲད་པའི་ལུགས་སྲོལ་ཡོད་མ་རེད། དེའི་ནང་དུ་ཡང་མིན་ན་ཁམ་བུ་རེ་སྤྲད་ད། ཡང་མིན་ན་གྲོ་རེ་སྤྲད་ད། དེ་འདྲས་རྐྱང་ཡག་འདུག་བ་དེ་རྟ་མགྲིན་མ་འཆུག་ཡག་གི་འོ་དེ་ཡིན་སྲིད་ཀྱི་ཡོད་རེད་ད། ད་ང་ཚོ་སྤྱི་ཚོགས་ཨ་ཅག་ལ་ད་ང་ཚོ་མི་ཕལ་པ་སྤྲད་དུས་དཔེར་ན་གྲོགས་པོ་ནང་ཚང་ཕར་ཚུར་གཅིག་ལག་རྟགས་འདྲ་ཕོར་པ་འདྲ་ལག་རྟགས་སྤྲད་ཡོང་དུས། དེ་སྟོང་པ་མ་སྤྲད་པའི་བྱས་བྱས་དེའི་ནང་དུ་ཡིན་གཅིག་མིན་གཅིག་གི་ཅ་ལག་རེ་སྤྲད་ཚེ་བླུགས་བྱས། སྤྲད་ཡག་རེ་ལུགས་སྲོལ་ཅིག་ང་ཚོ་ཆོས་ཀྱི་ནང་ལ་གཅིག་འདུག་ག་ད་ཕ་མ་དེ་བས་ཀྱང་ད། ཕ་མ་གཉིས་པོ་དེ་རྒྱུན་ནས་ཁོ་ར་ད་གོང་བུ་རང་རེད། ང་ཚོ་གོང་བུ་རང་ལ་བཞག་གི་ཡོད་རེད་མ་གཏོགས་གཅིག་གི་ད་གི་ད་དེའི་ནང་ལ་དེ་འགྲེལ་བཤད་རྒྱག་བསྡད་ཤོག་མ་རེད། ཕ་མ་ཡོན་ཏན་ཆེ་མ་ཅིག་སྐྱེ་ཤོག་ཡ་ཡོད་མ་རེད། ཕ་མ་གྲོང་གསེབ་པ་ཡིན་དང་མིན་སྐྱེ་ཤོག་ཡ་མ་རེད། ལྷ་ས་ཡིན་དང་མིན་སྐྱེ་ཤོག་ག་སྐད་ཅིག་སྐྱེ་ཤོག་ཡ་ཡོད་མ་རེད། ཕ་མ་གྲོང་ཁྱེར་ནང་སྡོད་མཁན་ཡིན་ནའི་འདྲ། གྲོང་གསེབ་ལ་སྡོད་མཁན་ཡིན་ནའི་འདྲ། ང་རང་ཚོའི་ངོས་ནས་ཆ་མཚོན་པ་ན་ཡུལ་རྩ་ཆེན་པོ་ཞེ་པོ་ཅིག་ཆགས་ཚར་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་སྐབས་རེ་སྐབས་རེ་དཔེ་ཆའི་ནང་ལ་ཡང་རྒྱ་རིགས་ཁྱིམ་བདག་ནང་ལ་ཡོད་དུས་ཀྱང་ཀུ་ལི་དེ་ག་ལས་ཕ་མ་རྩ་ཆགས་ཡོད་ཟེར་སྐབས་རེ་སྐབས་རེ་དེ་འདྲས་གསུང་གི་འདུག་བ་ནི། ང་ཚོ་དེ་འདྲས་གསོན་འདུག་ད་སྐབས་རེ་སྐབས་རེ་ཡིད་མ་ཆེས་པ་ཆགས་ཤིག་འདུག་བ། དེ་འདྲས་དེ་ཅང་ཡིན་ས་ཟེར་གྱི། ངའི་པ་ཕས་ཐ་མག་ནི་འཐེན་གི་རེད། སྣ་ཐག་ནི་འཐེན་གི་རེད། ཤོག་ཉལ་ནི་རྒྱག་གི་རེད། མཚམས་མཚམས་ངའི་རྐུབ་ལ་རྡོག་རྒྱག་ནི་གཞུ་གི་རེད། ཨེ་ནི། དེ་འདྲས་ནི་རྩ་ཆེན་པོ་ཆགས་ཡོད། སངས་རྒྱས་ཀྱིས་ནི་ངའི་རྐུབ་ལ་རྡོག་རྒྱག་གཞུ་མྱོང་མེད་ཟེར་ཟེར་གྱི། དེ་སངས་རྒྱས་ཀྱིས་སྐབས་རེ་སྐབས་རེ་དཔེ་ཆ་ནང་དེ་འདྲས་གསུང་གི་འདུག་བ། ཀུ་ལི་ལས་ཀྱང་ཕ་མ་གཉིས་རྩ་ཆགས་ཡོད་ཅེས། དེ་འདྲས་གསུངས་བསྡད་ཀྱི་འདུག་བ། ད་ང་ཚོས་དོན་དུ་མཁྱེན་པ་ན་ཨ། ང་ཚོ་ད་ལྟ་བར་དུ་ཤེས་འདུག་ཡོད་མ། ད་ལྟ་བར་དུ་ང་ཚོས་ཤེས་བཞིན་དུ། ཆོམ་ཆོག་དེ་འདྲས་མ་རེད་ད། ཨ་མ་རྩ་ཆེན་པོ་རེད་དེ་ད་གང་ལྟར་ག་རེ་ཡིན་ནའི་མེད་དེ་འདྲས་དེ་འདྲས་བྱེད་ཆོག་མ་རེད། ད་ད་ལྟ་བར་དུ་ང་ཚོས་མ་ཤེས་པ་བྱེད་ཆོག་ད་ཤེས་སོང་ཨ། ད་ཤེས་སོང་ནས་ད་དུང་དེ་འདྲས་བྱེད་ཀྱི་དེ་དུས་དེ་ལྐུགས་པ་ས་མིག་ཡོད་བཞིན་དུ་གཡང་མཆོང་མཁན་དེ་རེད། ད་ང་ཚོ་ཏོག་ཙམ་རིག་པ་སྒྲིམ་དགོས་རེད་ད། ཕ་མ་ཟེར་མཁན་དེ། ང་ཚོ་ཞེ་པོ་ཅིག་རྩ་ཆེན་པོ་ཞིག་བརྩི་དགོས་རེད། ད་རྒན་གོག་ཚོ་ཡང་ང་ཚོ་དགོངས་པ་བཞེས་རོགས་ཨ། དཔེ་ཆ་ནང་ལ་ཡང་རྒན་གོག་རྩ་ཆེན་པོ་ཞེ་པོ་ཅིག་རེད། རྒན་གོག་རྩ་ཆེ་པོ་རེད། ང་ཚོ་ལོ་ཆུང་ངུ་ཚོ་རྒན་གོག་ལ་ཡང་གུས་བཀུར་བྱེད་དགོས་རེད། སྤྱང་པོ་བྱེད་དགོས་རེད། ཡག་པོ་བྱེད་སྐྱོང་སྟངས་བྱེད་དགོས་རེད། བདག་པོ་ཡག་པོ་རྒྱག་དགོས་རེད། ཞབས་ཕྱི་ཡག་པོ་ཞུ་དགོས་ཟེར་ད། ཡང་རྒན་གོག་པགས་སྐྱིད་ཟིག་ལངས་བྱས། འདི་ཞིག་ཡོད་མ་རེད་ད། ཡང་སྙིང་རྗེ་གི་རེད། མི་ཁོང་ཚོ་དེ་ལས་ཀ་བྱེད་དགོས་རེད་དེ། དཀའ་ལས་སྟོབས་ན་ད་ག་མ་རྒྱག་དགོས་ཀྱི་འདུག་བ། དེ་དེ་འདྲས་དེ་འདྲས་ཞིག་ཡོད་མ་ཡ། རྒན་གོག་གིས་རིག་པ་ཡག་པོ་སྒྲིམ། མར་ཟོར་དེ་མ་སོང་ནས་མར་ཀླད་ཀྱིས་མ་ཐེབས་བྱས། ཡ་སྐྲ་གང་ག་རེ་བྱེད་ཡ་བྱས། གང་ལྟར་ག་རེ་བྱས་ནས་མ་བྱས་ནས་ང་རྒན་གོག་རེད་པ་ཟེར་ཡིན་སོང་འདི་འདྲས་ལ་འགན་མ་ཐེབས་བྱས། འདི་ཞིག་མ་ཡང་རྒན་གོག་ཁ་ཅིག་ལག་ཡོད་ཚ་པོ་ཞེ་པོ་དེ་འདྲ་ཡོད་ད། ཐུག་ཐུག་འགྲོ་ས་མེད་ཀྱང་འདི་འདྲ་ཞིག་ཡོད་མ་ཡང་སྙིང་རྗེ་གི་རེད། ཁོང་ཚོ་དེ་ཞིང་པའི་ལས་ཀ་སྟོབས་ན་ད་ག་རུ་བྱེད་དགོས། འབྲོག་པའི་ལས་ཀ་བྱེད་དགོས་རེད། ཨ་ནི་ང་ཚོ་ལས་ཁུངས་ནང་སྡོད་མཁན་ཡིན་ན་ནི་དགོང་དག་ཞོགས་པའི་དེ་ཁྱུག་ཁྱུག་སོང་མ་གཏོགས་ཉི་མའི་གུང་ལ་ནི་དཔེ་ལས་ཀ་བྱེད་ཀྱི་དཀའ་ལས་ད་ག་རུ་རྒྱག་དགོས་རེད། དེ་དེ་འདྲའི་ཡང་ང་ཚོ་དེ་འདྲ་ཞིག་ཡོད་མ་སྙིང་རྗེ་གི་དེ་དྲང་པོ་མ་རེད། ཨ་ནི་ཁོང་ཚོ་ཉི་མའི་གུང་ལ་ལས་ཀ་སྐྱག་པ་ཤོར་ཤོར་བྱས་དགོང་དག་ཚུར་ཡོང་ནས་ཁྱེད་རེད་པས། རྒྱལ་པོ་དེ་འདྲ་ལས་དེ་ལས་སོ་བྱས་རྒན་གོག་གི་དེ་འདྲ་བྱས་བསྡད་ཀྱི་འདུག་ད། ཡང་ང་ཚོ་ཏག་ཏག་བསྡད་ཀྱི་མ། རྒན་གོག་གིས་ཁོང་ཚོ་འོག་ལ་མ་བསམ་བློ་ཏིག་ཏིག་བཏང་། ཁོང་ཚོ་ཁག་པོ་བཟོ་གི་མ་བསྡད་པ་བྱས། ཅིག་བཅོས་རུ་ངན་པ་བྱེད་ཀྱི་མ་བསྡད་པ་བྱས། རྒན་གོག་ཁག་ཅིག་ཡང་བཅོས་རུ་ངན་པ་ཞེ་པོ་དེ་འདྲ་ཡོད་ད། དེ་འདྲ་བྱེད་ཀྱི་ཡོད་མ་ཡང་སྙིང་རྗེ་གི་རེད། ད་ཡང་དཔེ་ཆའི་ནང་ལ་གང་ག་ལབ་ཀྱི་མ་གཏོགས་ཅིག་ཡང་རྒན་གོག་དེ་གའི་དཔེ་དག་ཤང་རེད་ག་རེ་བྱེད་ཀྱི་ནས་ཅི། རྒན་གོག་དེ་གའི་མཚམས་མཚམས་ཡང་མཆོད་གཤོམ་ནང་ལ་ཉལ་དུས་ཟིན་སོང་ནས་དེ་འདྲ་ལབ་ཀྱི་མི་འདུག་ག་སྐུ་དེ་གས་མར་གཏོང་བྱས་མཆོད་གཤོམ་ནང་ལ་ཉལ་ཨ་ནི་མཆོད་མེ་ཡིན་ནས་ལས་བཏུང་བྱས་དུས་ཟིན་སོང་སྟེ། དེ་འདྲ་ལབ་ཀྱི་མི་འདུག་རྒན་གོག་གིས་གཟབ་གཟབ་བྱེད་དགོས་རེད་ཟེར་ནས་འོ་དེ་འདྲ་ཟེར་གྱི་འདུག་ང་རང་ཚོ་སུ་ཡིན་ནའི་ལས་སོ་སོའི་ངོས་ནས་གཟབ་གཟབ་བྱེད་ད་ཡག་ཤོས་རེད། ད་ང་ཚོ་སྐུ་ཞབས་ཚོ་ཡི་དགོངས་པ་བཞེས་ཤོག་སྐུ་ཞབས་ཚོ་དང་ཆོས་ལགས་ཚོ་ཡི་དགོངས་པ་བཞེས་རོགས་བྱེད། གང་ལྟར་ང་ཚོ་ཉི་མ་གཅིག་ལ་ལྟོ་ཐུན་གསུམ་ཟ་གི་ཡོད་རེད། ལྟོ་ཐུན་གསུམ་ཟ་ཡག་དེ་གའི་ཆ་ཚང་ལ་གང་ག་མང་ཚོགས་ལག་པ་ནས་ཁྱེར་དེ་འདྲ་རྐྱང་རྐྱང་རེད། པ་ཕ་ཤི་སོང་། ཨ་མ་གྲོངས་སོང་། བུ་ན་སོང་། ཅི་ཅི་ཅི་བྱས་སོང་། མ་མ་མ་བྱས་སོང་། རྡོག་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 རུ་བྱས་སོང་ནས་བསྔོ་བས་ཟིན་རྒྱུ་རྐྱང་རྐྱང་རེད་ད། ཁོང་ཚོ་སྤྱི་ཚོགས་སྒང་ལ་སྡོད་མཁན་དང་ལས་ཁུངས་ནང་ལ་སྡོད་མཁན་ལ་སྐོར་ཡོད་མ་རེད། སྐོར་ཡོད་མ་རེད་ཟེར་དགོས་པ་དེ་ག་རེ་ཟེར་ན་བསྔོ་བ་ཡོད་མ་རེད། ང་ཚོ་གཟབ་གཟབ་བྱེད་མ་གཏོགས་སྐོར་ཟེར་ཡག་ཞིག་ཡོད་རེད་ད། སྐོར་ཟེར་དུས་ག་རེ་ཟེར་དགོས་ཟེར་ན་གཞུག་གུ་ཕར་སྐྱིན་པ་སྤྲད་དགོས་རེད་ད་ཟེར་གྱི་ཡོད་རེད་ད། སྐད་ཆ་དེར་སྐོར་འཁོར་གྱི་རེད་ད་ཟེར་གྱི་ཡོད་རེད། དེ་དག་གི་ད་གང་ལྟར་མགོ་བོའི་སྐྱེས་པའི་ཆང་མ་ཡིན་ཕྱིན་ནས་ཆ་ཚང་ལོ་གང་ག་མང་ཚོགས་ཀྱི་ལག་པ་ནས་ཁྱེར་དེ་འགྱོ་རེད། གང་ལྟར་ང་ཚོ་གྲྭ་པ་ཨ་ནི་ག་ཚད་འབོར་ཤོག་བཤད་ག་ཚད་སྦྱོང་ཐོག་བྱེད་ག་བྱས་ན་ལས། གཙོ་གཉེར་མང་ཚོགས་རེད། མང་ཚོགས་མེད་ན། གྲྭ་པ་ཨ་ནི་ས་ཟད་པས་མ་བྱུང་རྡོ་ཟད་པས་མ་བྱུང་། བླ་མ་རི་ལ་བཅར་ནས་གྲོད་པ་ཐང་ལ་བབས་དུས་ཟེར་འོ་སྐད་ཆ་དེ་རེད་ད། མི་ཉི་མ་རེ་རེ་ལྟོ་ཐུན་གསུམ་ཟ་དགོས་རེད། མི་དེ་མང་ཚོགས་ག་ལས་སྐྱབས་འཇོག་རེད་མ་གཏོགས་ཅིག་ཤེས་དེ་ཞེ་དྲག་གི་མེད་པ། ང་ཚོ་ནི་ཞིང་ཁ་ལྟ་ག་འགྲོ་གི་ཡོད་མ་རེད། འབྲོག་པ་སིང་ག་འགྲོ་གི་ཡོད་མ་རེད། ད་དུང་ཞིམ་ཞིམ་ངང་ངང་གང་ག་ཟས་བྱས་བསྡད་ཀྱི་ཡོད་རེད། ཏོག་ཙམ་ཅིག་དཔེ་ཆ་རེ་ཅིག་བལྟས་གཟབ་གཟབ་རེ་ཏོག་ཙམ་མ་བྱས་ན། ཨ་ལེ། ལྟོ་ཐུན་གསུམ་དེ་ལ་ལས་ངོ་ཚ། ཨ་ལེ་གཞན་དག་ལ་ངོ་མ་ཚ་ནས་ལྟོ་ལ་ངོ་ཚ་བ་པ་ལ། ངོ་ཚ་ཟེར་བ་རྩམ་པ་དེ་དེ་དཀའ་ལས་ག་ཚད་རེ་ཤོར་མ་རེད། ཨ་ལེ་བཏབ་དུས་དཀའ་ལས་ག་ཚད་འདུག་དཀྲུག་དུས་དཀའ་ཚད་ག་ཚད་འདུག་དེ་དེ་ང་ཚོ་ཏོག་ཙམ་བསམ་བློ་གཏོང་མ་གཏོགས་ཅིག་ཡང་དཔེ། ཟ་ཤག་ཤག་འཐུང་ཤག་ཤག་དཔེ། ཐུགས་རྗེ་དེ་གི་དེ་ནི་ཡང་ང་ཚོ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཨ་ནི་གཙོ་ཆེན་གཙོ་ཤོས་དེ་ང་ཚོ་སློབ་གཉེར་རྒྱག་དེ་གལ་ཆེན་པོ་ཞེ་པོ་ཅིག་རེད། གྲྭ་པ་ནི་ཚོ་དཔེ་ཆ་ལྟ་དགོས་རེད་ད། མང་ཚོགས་ཀྱིས་གྲྭ་པ་ཨ་ནི་ཡིན་ཟེར་ལབ་དུས་ད་གང་ལ་ཡ་ཙི་ག་བྱེད་ཀྱི་རེད་པ། གྲྭ་པ་ཨ་ནི་མང་ཚོགས་ལས་སྐྱོ་ཐར་བྱེད་བྱེད་སྡོད་ད། ཤེས་ཡོན་མེད་པ། རྒྱུ་དཔལ་འབྱོར་མེད་པ། འཇོན་ཐང་མེད་པ། ག་གེ་མེད་པ་བྱས་སྡོད་ད་ཁྱེད་ཚང་ཞུ་བ་ཆགས་པ་རེད། ད་ང་ཚོའི་ལས་འགན་དེ་ག་རེ་ཆགས་རེད་ཟེར་ལབ་དུས་ད་དཔེ་ཆ་ལྟ་དེ་རེད། དེ་རིང་ཁ་སང་སྤྱི་ཚོགས་སྒང་ལ་ཡང་འཛམ་བུ་གླིང་སྤྱི་ཡོངས་ནས་བསམ་བློ་བཏང་པ་ཡིན་ནའི་འདྲ། ང་ཚོ་མར་རྒྱ་ནག་ནང་ལ་མར་བསམ་བཏང་འདྲ། ང་ཚོ་བོད་ལ་བསམ་བློ་བཏང་པ་ཡིན་ནའི་ལས། མི་ཚང་མ་ཡོན་ཏན་ཅིག་བྱེད་དགོས་ཡོད་ཟེར་ལབ་བྱས། སྤུ་གུ་ལོ་གཉིས་གསུམ་ཅིག་ནས་བྱས་གསུམ་བཞི་ལྔ་དྲུག་ཐོག་ནས་བྱས། ཅིག་སློབ་གྲྭ་བཏང་ཞོར་དུས། ལོ་དགུའི་འོས་འགན་གྱི་སློབ་གསོ་ཡིན་ཟེར་བྱས། ཡིན་གཅིག་མིན་གཅིག་གི་འོས་འགན་རྒྱུག་དགོས་ཡོད་ཟེར་ཁྱེར་ཁྲལ་ཡིན་ཟེར་བྱས། དེ་འདྲའི་ཅིག་གི་ཐོག་ནས་མི་གང་ག་ཤེས་ཡོན་ཅན་ཅན་པ་བཟོ་གི་ཡོད་རེད། ཨ་ནི་སྤྱི་ཚོགས་ནང་མི་གང་ག་རྒྱ་ཡིག་ཤེས་མཁན་བོད་ཡིག་ཤེས་མཁན་ཨིན་ཇི་ཤེས་མཁན་ཆོས་ཤེས་མཁན་ཞིག་བཟོ་ཡོང་དུས་ད། ང་ཚོ་གྲྭ་པ་ག་གེ་མ་ཤེས་མཁན་བྱས་བྱས་སྡོད་ད། ཁྱད་མཚར་ཞེ་པོ་ཅིག་ཆགས་རེད། སྤྱི་ཚོགས་འགྱུར་ལྡོག་འགྲོ་བསྡད་ཀྱི་ཡོད་རེད། དུས་ཚོད་འགྱུར་ལྡོག་འགྲོ་བསྡད་ཀྱི། ང་ཚོ་གྲྭ་པ་ནི་སློབ་སྦྱོང་བྱེད་སྟངས་ཀྱི་ཐོག་ནས་ག་འདྲས་བྱེད་དགོས་ཀྱི་འདུག་སྔོན་མ་ད་ག་རང་རྔ་རྡུང་ཡག་དེ་གཅིག་པོ་གི་འདི་ཁུངས་འཁྱོལ་ཡག་ཡོད་མ་རེད་ད། དངོས་གནས་ཁུངས་འཁྱོལ་ཡག་ཡོད་མ་རེད་ད། ང་ཚོ་བཅོམ་ལྡན་འདས་ཀྱི་སྡོམ་པ་ལེན་བྱས། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་ཟེར་ལབ་ཡོང་དུས་དང་མི་ནག་དང་མ་འདྲ་གི་དུས་ཚོད་སྟོང་པ་མང་པོ་ཞེ་པོ་ཅིག་ང་ཚོ་ལ་རག་བསྡད་ཀྱི་ཡོད་རེད། ང་ཚོ་ལ་མི་ནག་དང་མ་འདྲ་གི་དུས་ཚོད་སྟོང་པ་ཞེ་པོ་ཅིག་རག་བསྡད་ཡོད་དུས་སློབ་གཉེར་སྒང་ལ་རྒྱག་ད། དེར་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་གྲྭ་པ་བཤད་རྗེས། སྡོམ་པ་ལེན། སྡོད་ས་ལོགས་ཀ་བཟོས། གོས་ལོག་ལོགས་ཀ་བཟོས། ལས་ཀ་བྱེད་མི་དགོས་པ་བྱས་ཕ་གི་ལོགས་ཀ་བཟོས་བྱས་བྱེད་ཡ་འདི། ཁོ་ཁྱིམ་པ་དང་མ་འདྲ་གི་དུས་ཚོད་སྟོང་པ་མང་པོ་ཤོར་བ། དུས་ཚོད་སྟོང་པ་དེ་གའི་སྒང་ག་སློབ་སྦྱོང་སྒང་ལ་ཕར་བཏང་ཡག་གི་ཆེད་དུ། སངས་རྒྱས་བཅོམ་ལྡན་འདས་ཀྱིས་དགོན་པ་ཟེར་ཡག་འདི་གྲོང་ལས་ཡར་ཐག་རིང་ཙམ་ཡར་བཟོས། ཡིན་གཅིག་མིན་གཅིག་གི་གྲོང་ཚོའི་དཀྱིལ་ལ་མ་བཞག་པ་བྱས། དགོན་པ་ཅིག་ཡིན་པ་ཡིན་ན་གྲོང་ཚོ་དང་རྒྱང་གྲགས་གཅིག་གི་སྐད་ཆ་ཡོད་བཤད་རེད། རྒྱང་གྲགས་གཅིག་གི་སྐད་ཆ། 4500་རྣམས་ལ་ནི་རྒྱང་གྲགས་དེ་ལ་དགོན་པར་འདོད་བྱས་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཤོར་རེད་བ། ད་རྒྱང་གྲགས་གཅིག་ལ་ཡ་ག་ཚད་རེད་ཟེར་ཙང་འདོམ་500་ཡོད་རེད། གྲོང་ཚོ་དང་དགོན་པའི་བར་མཚམས་ལ་ཡ། ངེས་པར་དུ་འདོམ་500་སླེབས་པ་ཞིག་དགོས་ཀྱི་ཡོད་གསུངས་པ་རེད། བར་ཐག་རིང་དུས་དེ་ག་ཅིག་དགོས། ཨ་ནི་སྐྲ་དེ་ཚོ་ཕར་བཞག་གོས་ལོག་དེ་ཚོ་དཔེ་ལོགས་ཀ་བཟོས། དུས་ཚོད་སྟོང་པ་མང་པོ་ཞིག་བཟོས་ཤག་ང་ཚོ་ལས་ཁུངས་ལས་ཀ་བྱེད་དགོས་མ་རེད། ཞིང་པའི་ལས་ཀ་བྱེད་དགོས་མ་རེད། འབྲོག་པའི་ལས་ཀ་བྱེད་དགོས་མ་རེད། དུས་ཚོད་སྟོང་པ་མང་པོ་ཞེ་པོ་ཅིག་ང་ཚོར་ཡོད་རེད་པ། ད་ཁོང་ཚོ་ཁྱིམ་པ་མི་ནག་ཚོ་ངས་ཁ་སང་ཉི་མ་དང་པོ་གཉིས་ཀ་ལ་དེ་འདྲས་བསམ་སོང་། དེ་རིང་དེ་ལ་དེ་འདྲས་དྲན་སོང་ཡ། ཨ་ལས་དེ་གསུང་ཆོས་ལ་ཡོང་ཐུབ་པ་ཀུ་རེ་ཞེ་པོ་ཅིག་ད་དངོས་གནས་བྱས་པའི་བྲེལ་བ་གི་དཔེ། མགོ་ལ་མེ་ཤོར་འགྲོ་ཅིག་ཡོད་རེད་པ། ཁྱིམ་ཚང་ཞིག་ཟིན་ཚེ་དུས། ཨ་ལས་དེ་ཡོང་ཐུབ་ཡ་ཀུ་རེ་ཁྱེད་རང་ཚོ་བློས་གཏོང་ག་ལ་ག་ཚོད་བྱས་ཤོར་མ་གཏོགས། དངོས་གནས་ཀུ་རེ་ཡོང་ཐུབ་ཀྱི་མ་རེད། ང་ཚོ་གྲྭ་པ་ད། རྟག་པར་བཞིན་སྟོང་པ་རེད་པ། དེ་སོང་ད་ང་ཚོ་སློབ་གཉེར་རྒྱག་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ད། ཨ་ནི་སློབ་གཉེར་རྒྱག་པའི་བརྒྱུད་རིམ་གྱི་ནང་ལ་བརྩིས་ཡོང་དུས་ད་ང་ཚོ་དེའི་ཞབས་བརྟན་བཀག་སྡོད་ཡག་བཟོ་འདྲ་འདི་བྱེད་རིགས་ཡོད་རེད། འདིའི་ཕལ་ཆེར་དགོན་པ་ལ་དེ་འདྲ་ཕལ་ཆེར་བཟོས་ཤོད་ས་རེད། ང་ཚོ་ཕར་མལ་གྲོ་གུང་དཀར་དུ་བ་རེད། ང་ཕར་གཞིས་ཀ་རྩེ་གུང་དཀར་དུ་བ་ཕྱིན་རྗེས། ངས་དེ་འདྲའི་དགོན་པ་མང་པོ་ལ་ཡང་། ཕྱི་ལོགས་ལ་མར་ཞབས་བརྟན་འགྲོ་མ་བཅུག་བྱས་བཀག་ཤིག་རྒྱུ་མང་པོ་བཟོས་པས། ད་དེ་ཁྱེད་རང་རྣམ་པ་མང་ཚོགས་ཚོས་ཏོག་ཙམ་དགོངས་པ་བཞེས་རོགས་ཨ། གྲྭ་པ་སློབ་གཉེར་རྒྱག་དགོས་རེད་ད། ཁྱེད་རང་རྣམ་པས་གཅིག་འདུག་ཨ། ད་མི་ཤི་རྐྱེན་ཆག་གི་སུ་ལ་བྱུང་ན་ནི་ཁག་ཡོང་མ་རེད། མི་གཅིག་རྒྱུན་པ་སུ་ནི་མ་བཏང་པ་ང་ཚོ་འགྲིག་གི་མ་རེད་བ། དོ་ཚོ་བཏང་དགོས་ཤིག་རེད། རེད་དེ་ཉི་མ་རྟག་པར་ཞིག་གྲོང་ཆོག་ཞིག་རྒྱུག་རྔ་ཞིག་བརྡུང་བྱས་བསྡད་ཤིང་དེའི་ཡར་རྒྱས་འགྲོ་ཡ་ཅི་ཡོད་མ་རེད། གྲྭ་པའི་ཀླད་པ། གང་ལྟར་གྲོས་ཆོད་བཏང་པ་ཡིན་ན་གྲོས་ཆོད་འདྲ་མ་འདྲ་ཅི་ཡོད་མ་རེད། སྙེ་མ་གི་གཏོང་ཡག་ད་ག་རང་མ་གཏོགས་ཅིག་གི་ལོ་100་ཐམ་པ་གྲོས་ཆོད་གཏོང་རྒྱུ་ནི་གྲོས་ཆོད་ད་ག་རང་རེད། གཏོར་མ་བཞག་མེད་ན་དེ་རིང་ཕར་ལེ་ལེ་རེད་ཤག་སང་ཉིན་ཡར་རྡུང་རྡུང་རེད་ཤག་ག་གེ་བྱེད་ཡ་ཡོད་མ་རེད། གཅིག་རང་རེད། དེ་མ་གཏོགས་ག་གེ་བྱེད་ཡ་ཡོད་མ་རེད་ད། དེ་ཡར་རྒྱས་འགྲོ་ཡ་ཡོད་མ་རེད། ག་གེ་བྱེད་ཡ་ཡོད་མ་རེད་ད། དེ་སོང་ད་ང་ཚོ་གྲྭ་པ་དཔེ་ཆ་ལྟ་དགོས་ཀྱི་ཡོད་རེད། དཔེ་ཆ་བལྟས་ཡོང་དུས་ད་དུས་ཚོད་རེ་བལྟས་ཚོད་ཅིག་འགོར་ཅིག་རེད་བ། དུས་ཚོད་བལྟས་ཚོད་རྒྱས་ཚོད་ད་ང་ཚོ་འདི་གཞིས་ཁོངས་སུ་ནས་ང་ཚོ་གྲྭ་ས་ཁག་ལ་ཡིན་ན་གྲོང་ཆོག་ཅིག་བཏང་གི་ཡོད་མ་རེད། གྲོང་ཆོག་པའི་བཀག་གི་ཡོད་རེད། གྲོང་ཆོག་འགྲོ་གང་ཞིག་ད། འོ་ད་ལྐོག་ལྐོག་སུད་སུད་རེ་བྱས་འགྲོ་གི་ནི་མ་གཏོགས་ཅིག་གྲོང་ཆོག་འགྲོ་གང་ཞིག་ད། དཔེ་ས་ས་རུ་ཨ་ནི་རྒྱལ་སྒོ་ལགས་ཀྱིས་ཡང་གདོང་རྒྱག་རག་རིམ་པ་རེད། ང་ཚོ་འགྲོ་ཆོག་གི་མ་རེད། ད་ཁྱེད་རང་ཚོ་བལྟས་བལྟས་ཚེ་མ་ཤི་མ་འགྲིག་གི་མ་རེད། ད་ཁྱེད་རང་ཚོ་ཡང་མང་ཚོགས་ཚོ་ང་ཚོ་ཏོག་ཙམ་དགོངས་པ་བཞེས་ཨ། ང་བསྡད་སའི་ད་ལྟ་ཕ་ཡུལ་ཅིག་ཡོད་རེད། དེ་ལས་ངས་སྔོན་མ་གྲོང་ཆོག་བཀག་པ་རེད། གྲོང་ཆོག་བཀག་ཅིག་དཔེ་ཁྲིད་འདྲ་བཙུགས་འདི་བྱས་དཔེ་ལྟ་ས་ཡོད་རེད། ད་དང་པོ་དང་མང་ཚོགས་ཀྱིས་ཏོག་ཙམ་ལབ་ཀྱི་འདུག་ཨ། མཇུག་གུ་ཏོག་ཡང་སྤོ་རྨོ་འདྲ་ང་ཡོད་ས་ཚུར་ཡོང་བྱས། ཡང་ཞུ་ཟེར་གྱིན་འདྲ་བྱུང་། གྲོང་ཆོག་བཀག་པ་དེ་ཡག་པོ་ཞེ་པོ་བྱུང་སོང་། ང་ཚོ་དགོན་པ་ཡང་ཞབས་བརྟན་ཞིག་ག་འགྲོ་གི་ཡོད། དགོན་པ་ཡང་ཞབས་བརྟན་འགྲོ་དུས་ད་གྲྭ་པ་30་ཙམ་40་ཙམ་རག་གི། སྔོན་མ་མང་དེ་འདྲ་ཞུས་མ་རེད། གྲྭ་པ་གཉིས་ཙམ་ཞིག་མ་གཏོགས་རག་ཡ་ཡོད་མ་རེད། ད་ཡང་སྐྱེས་སྐར་འགྲོ་དུས་ད་ཨ་ནི་གྲྭ་པ་30་40་ཚོགས་ཚར་བྱས་རྗེས། སྐུ་འགྱེད་རེ་ཞིག་ཕུལ་ནས་ལས་གྲྭ་པ་30་ཙམ་ལ་ཕུལ་ཡ་རག་གི། 40་ཙམ་ལ་ཕུལ་ཡ་རེད། དེ་ཡག་པོ་ཞེ་པོ་བཟོས་ཤག་ཐུགས་ཆགས་དང་འདྲ་ཐུགས་ཆགས་ན་ཟིན་འདྲ་འདུག་དེ་ད་ཁྱེད་རང་ཚོ་དགོངས་པ་བཞེས་ཡ། ང་ཚོ་གྲྭ་པ་ཡོན་ཏན་སྐོར་ད། དཔེ་ཆ་མཚོན་ན་བང་རིམ་མཆོད་རྟེན་སྐུ་ཞབས་ལ་ཡོན་ཏན་མེད་ཙང་། དེ་ནང་གི་མང་ཚོགས་དེ་གི་སྒང་ག་ཡ་ཡག་ས་ངོ་ཅིག་ལ་ཁྲིད་ཐུབ་ཀྱི་ཡོད་མ་རེད། ཨ་ནི་ཡག་ས་ངོ་ཅིག་ལ་ཁྲིད་མ་ཐུབ་དུས་ཨ་ནི་དོའང་མ་དོན་ཕང་ཁུ་དེ་ནས་ལེན་ཡོང་དུས་ཨ་ནི་ང་ཚོ་མང་ཚོགས་ཀྱི་གྲ་མ་དེ་སྒང་ག་ཆིག་གི་འདུག་ག་ཨ་ནི་དང་པོ་མ་འགྲོ་སྐོར་སུ་སྒང་ག་ལ་ཕྱིན་དོ་རྒྱབ་རྩེ་ལོག་ལ་འགྲོ་གི་རྒྱས། དུས་གོ་དེ་ཡང་ཁ་མ་བཏང་གོ་དང་སྒང་ག་བཏང་། དེ་མང་ཚོགས་ལ་ཀླད་པ་མེད་ཙང་རེད་བ། མང་ཚོགས་ལ་ཀླད་པ་དེ་སུས་ཁ་ཕྱོགས་དེ་ག་འདྲས་ཤིག་དགོས་སུ་ང་ཚོ་སྐུ་ཞབས་ཚོས་ཡར་ཁྲིད་དགོས། ག་རེ་ཟེར་ན་མང་ཚོགས་ཚོས་སྐུ་ཞབས་ཚོ་མདུན་ལ་བཞག་གི་ཡོད་རེད་ད། སྐྱབས་ཆེ་ཞེས་ནས་ཡི་གེ་སྐྱབས་གནས་ཁུ་འདུག་དེ། ད་ལྟ་ང་ཚོ་གསུང་ཆོས་ལ་བསྡད་ཞིག་དེ་སྐུ་ཞབས་ཚོ་མདུན་བསྡད་སྡོད་ག་ཞིག་འདུག་ག་གསོལ་ཇའི་ཨང་དང་པོ་དེ་སྐུ་ཞབས་ཚོ་ལ་རྒྱག་ག་ཞིག་འདུག་ག་ཨ་ནི་གསོལ་ཇའི་ཨང་དང་པོ་དེ་མཆོད། བག་ལེབ་ཨང་དང་པོ་དེ་མཆོད། ཨ་ནི་མང་ཚོགས་དེ་ལ་སྐྱོ་ལྟར་བྱས་བསྡད་ཤེས་ན། ཁྱད་ད་ཞིབ་ཆགས་མ་རེད། ཨ་ལས་གཞན་དག་ཕར་ཕྱིན་ན་གསོལ་ཇའི་ཨང་དང་པོ་ཁོ་རང་ངོ་ཚ་དེ་རེད། དེ་ནས་མ་མ་རྒྱབ་ལོགས་ཐོག་བསྡད་ཤེས་ནས་དེ་ཡག་ཡག་སོ་ཆགས་འགྲོ་གི། ད་ངས་སྐུ་ཞབས་ཚོ་སྡུག་ཅག་ལབ་པའི་སྐད་ཆ་མེད་ད། ཁྱེད་ཚོ་ཁ་བཏང་ཉན་གི་མ་རེད་ད། ང་ཚོ་གང་ག་ཡོད་པ་ཡིན་ད། ཁྱེད་རང་སྐུ་ཞབས་ཚོས་ཉན་དུས་དེ་ཐོག་ད་དེ་དེ་ད་ང་ཚོ་ཡོད་ཀྱི་མ་རེད། ཁོང་ཚོ་རྒྱབ་ལོགས་དེ་གའི་ལམ་འགྲོ་ཡིན་གྱི་རེད་བསམ་ས་རེད། ང་ཚོ་ཆོས་ཉན་དུས་འདུག་སེ་ཉན་རྒྱུ་མ་གཏོགས་འདུག་སེ་ཉན་ན་ཉན་སྟངས་ནོར་བ་རེད་ད། འོ་འདི་གཅིག་བཤད་སོང་ང་། འདི་ང་ཚོ་གྲོང་པའི་ཅོག་ཤོར་དེ་ཟིག་ཡོད་དེ་དེ་འདྲ་ཞིབ་ཅིག་ཡོད་རེད་ས་བྱས། ད་ཡང་དེ་དེ་རིང་བླ་མས་གཅིག་གསུང་གི་འདུག་བ། འདི་ང་ཚོ་གྲོང་པའི་དེ་ཨ་ཅག་ཤོར་ཁོ། ད་སོ་སོ་བཅས་མི་འདུག་བ། ཡིན་ནའི་མ་གཅིག་བཤད་ན་ལས་ཕར་ཕི་རྒྱ་ལས། གཅིག་བཤད་ན་ལས་ཕར་ཕི་རྒྱ་ལས། སོ་སོ་བཅས་མི་འདུག་བ། ཁྱེད་རང་སངས་རྒྱས་ཀྱི་སོར་ཆགས་སོང་ང་མི་གཙང་རྐྱང་རེད། ག་གེ་བསྒྱུར་བཅོས་གཏོང་དགོས་ག་གེ་ཅི་མི་འདུག་བ། དེ་འདྲ་དེ་འདྲ་ཞིག་ཡོང་མ་ད། དེ་འདྲའི་དཔེ་དེ་ནོར་ཏོར་ད་ང་ཚོ་ཆོས་ཉན་ཡིན་དུས། ང་སྲིད་ཀྱི་བསམ་བསམ་ཞིག་དགོས་རེད། ད་རྒན་ལགས་ང་གསུང་གི་དགོངས་དང་ཐུགས་བདེན། ངས་སྔོན་མ་ཨ་འདྲ་ཞིག་ནོར་མྱོང་ཡོད། ད་དགོངས་དང་ཐུགས་བདེན། ད་ང་རང་གསུང་གི་སོ་ཟེར། དེ་བྱས་ན་ཏག་ཏག་འགྲིག་དོད་རེད། ཆོས་ཉན་སྟངས་འགྲིག་པ་རེད། ཉིན་ཚོད་ལོ་གང་ང་ཚོ་སྤོ་ལོ་རེ་བྱས་ཕར་འཐོར་འགྲོ་ཉེན་བྱས་ཤིང་ཨ་ནི་ཆོག་གི་ཡོད་མ་རེད། ཕ་གི་ལ་དེ་འཇགས་སྡོད་ཉེན་ཞིག་དགོས་ལགས། ཚུར་དེ་ཕ་གི་ལ་དེ་འཇགས་སྡོད་ཉེན་ཞིག་སྤོ་ལོ་རེ་བྱས་ཕ་གིར་བདག་ཞུས་ཚུར་འཐོར་སྡོད་ཉེན་དེ་ལ་འོ་ད་ཁ་སྐད་ཅིག་རེད་མ་རེད། དེ་ཆོས་ཉིད་ན་སྐྱོན་ཅན་ད། འོ་ད་དེ་ཤ་དེ་སྐྱོར། ད་ང་ཚོས་ཨ་ལེ། ཕ་མའི་བཀའ་དྲིན་དེ་ང་ཚོས་ས་སོ་ཤེས་ན་བསམ་བློ་བཏང་དེ་གལ་ཆེན་ནང་གལ་ཆེན་ཡིན་ད། ཕ་མ་བཀའ་དྲིན་ཅན་ཟེར་དེ་ང་ཚོས་དངོས་གནས་བརྩི་དགོས་ཀྱི་ཡོད་རེད། ད་ཕ་མ་ལ་བསམ་བློ་བཏང་མ་ཐུབ་ན་ང་ཚོ་ཆོས་དང་ཁ་གལ་ཆེ་གི་ད་བརྩི་ཡང་ཁུར་དེ་ཤོད་མ། སྟོབས་ཆེ་དེ་མ་སོང་ན་ཁོ་རྐུབ་བཀྱག་ག་ཚོད་མཐོ་པོ་ཡོད་ནའི་རྒྱུ་དཔལ་འབྱོར་ག་ཚོད་ཡོད་ནའི་ལས། སྟོབས་ཆེ་དེ་མ་སོང་ན་ནི་ཚ་མེད་རེད། མི་དེ་གྲོགས་ཡོད་མ་རེད། སྙིང་པོ་ཡོད་མ་རེད། ཆོ་ཡོད་མ་རེད། ཁ་གལ་ཅིག་བརྩི་ཡ་དེ་ཤོད་མ་རེད། ད་ཕ་མ་ཡག་པོ་ཞིག་ཡིན་ན་མདོག་སྐྱོ་པོར་བྱས་ནས་འདྲ་གཟུགས་པོ་ཆུང་ཆུང་ལས་མེད་ནའི་ལས། སྣང་དག་ཡོད་མ་མི་དེ་གྲོགས་ཡོད་རེད། མི་དེ་བཅུད་ཡོད་རེད། དངོས་གནས་ཡོད་ད། ད་དེ་མེད་ཚར་བའི་གཞུག་འོ་ན་ང་ཚོ་ག་གལ་ཅིག་ལ་བརྩི་ཡ་བསྡད་ཤོག་མ་ད། འོ་ད་འདུག་ཟིན་ན་ད་ང་ཚོ་གང་གས་མཁྱེན་པ་གནང་ཤོག་ཨ། ཨ་ནི་ཁྱེད་ཚོ་མང་ཚོགས་ཚོས་ཧུར་ཐག་འབད་ཐག་བྱས་ནས་ཆོས་ལུགས་ཀྱི་ཐོག་ལ་ཡ་བསམ་བློ་གཏང་རྒྱུ་བྱས། ཨ་ནི་དོ་དགོང་མ་བྱས་ད་ང་ཚོ་ལས་འགན་ཟིན་ནས་ད་ག་ཟིན་ནས་དོ་དགོང་ང་ཚོ་འདི་ནས་མ་ད་སོ་རེད། ད་སྦྱོང་ཚན་སུ་བསམ་བློ་བཏང་པ་ཡིན་ན་ཁྱེད་ཚོ་བསམ་བློ་གཏོང་ཤོག་ཨ། སོ་སོའི་ཨ་མ་གྲོངས་ཚར་རྒྱུ་ཡིན་ན་ཡང་འདྲ། ཨ་མ་འདས་ཤུལ་ནས་འདྲ། ཨ་མ་གཅིག་སྒོམ་ཐུབ་ཀྱི་འདུག་གས་གཅིག་ལྟོས་ད། ཨ་མ་ཚོས་ཏོག་ཙམ་ཅིག་བསམ་བློ་ཅིག་བཏང་བྱས། ཨ་མའི་ཅིག་གདོང་གི་དབྱིབས་ཅིག་དང་གོས་ལོག་གི་འགྲོ་སྟངས་དང་དེ་ཚོ་གང་ག་ང་ཚོ་ཨ་མ་དགོངས་པ་རྫོགས་ཚར་རྒྱུ་བྱས་ན། ད་ཁོ་སེམས་ནང་ལ་ཚུར་སྒོམ་ཐུབ་ས་རེད་པས། ག་འདྲ་རེད་འདུག་ང་ཚོ་ཅིག་ལྟོས་ད། ཨ་ནི་ང་ཚོ་ཨ་མ་གྲོངས་ཚར་རྒྱུ་དེ་རེད་འདུག་ན་ཁྱེད་རང་ཚོ་པ་ར་ཏྲ་གས་བསྡད་ཤི་བས། དེ་འདྲ་བསྡད་ཤི་ན་ཨ་མ་དེ་ཡ་ཅིག་སེམས་ནང་ལ་ཡང་བལྟས་དུས་དང་ངའི་ཨ་མའི་མདོག་དེ་ཨེ་འདྲས་འདྲས་ཞུ། གོས་ལོག་གོན་སྟངས་ཨེ་འདྲས་འདྲས་ཞུ། ཁ་མིག་གི་དེ་བཟོ་ལྟ་ཨེ་འདྲས་འདྲས་ཞུ་བསམ་ས་ཞིག་ཡ་ཅིག་ཅིག་དྲན་ཐུབ་ས་རེད་པས། ཅིག་བསམ་བློ་གཏོང་དང་། དྲན་ཐུབ་ས་རེད་པས། ང་ཚོ་ཞིག་བསམ་བློ་གཏོང་ཞིག་ད་དེ་འགྲིག་གི་ཡོད་རེད་ད། ཨ་ནི་ཨ་མ་གྲོངས་ཚར་མགྱོགས་སུ་འདྲ་ཡིན་ན་ཨ་མའི་ཐོབ་ཐང་ལག་ཁྱེར་གྱི་སུ་འདྲ་ད་དེ་འདྲས་ཁྱེད་རང་ཚོ་བསྡད་ཤི་ཡོད་འདྲ་ཡོད་པས། ཐོབ་ཐང་ལག་ཁྱེར་མཉམ་དུ་མེ་སྲེག་བཏང་ཚར་བ་ག་རེ་བྱས་པ། ཅིག་ཉར་དགོས་རེད་པ། དྲིན་ཅན་གྱི་ཕ་མ་རེད་པ། ཡ་དེ་གཡང་ཡོད་རེད་པ། གཡང་གི་སུ་རེད་བྱས་ང་ཚོ་ཉར་ད་ལས་ཅིག་སྒོམ་ཤེས་ཀྱི་འདུག་གས་ཅིག་ལྟོས། དོ་ང་ཚོ་ལས་འགན་གྱི་སུ་དེ་འོ་དེ་ཡིན་ད། དོ་མ་ཕྱིན་རྗེས། ཨ་ལི་ད་མ་ཕྱིན་རྗེས་ཨ་ལི་བུ་ཕྲུག་དང་དེ་གས་ཀྱི་གཡོག་པོར་ཅིག་རྒྱུག་དགོས་བྱེད་ཀྱི་རེད་པ། ད་དོ་ནི་མ་ཉལ་ཚར་སོང་ན་ཨ་མ་དེ་ཅིག་སྒོམ་ཤེས་ཀྱི་འདུག་གས་ཅིག་ལྟོས། ཨ་ནི་ཨ་མ་བསྡད་ཤི་ན་དེ་དེ་བས་ཀྱང་ཡག་པོ་ཞིག་རེད། ཨ་ནི་ཨ་མའི་གདོང་དང་ག་རེ་ངོ་གདོང་རེད་དེ་གས་ཚུལ་ཅིག་སྒོམ་བྱས། ཨ་མ་ཟེར་ཡ་དེ་ཅིག་རྩ་ཆེན་པོ་ག་ཚོད་ཅིག་རེད་དོ། ཨ་ནི་ཨ་མ་སྒོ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 མ་དུ་དང་ཁོང་ཁྲོ་ཚར་ཚར་འགྲོ་དེ་འདྲས་མ་སྒོམ་ལ། འོ་དེ་སུ་འདྲ་སྒོམ་རྒྱུ་ཡོད་མ་རེད་ད། འོ་ད་ངའི་ཨ་མ་དེ་དེ་མེད་སོང་དེ་འདྲས་རྒྱུན་སྒོམ་རྒྱུ་ཡོད་མ་རེད། ག་ཚད་སྒོམ་པ་དེ་ཚིག་གི་སེམས་ཀྱི་ནང་དེ་ནས་ཅིག་ཨ་མ་ཟེར་ཅིག་ཁ་ནས་མ་དོན་དུ་ནས་སེམས་ཀྱི་ནང་ལ་ཅིག་རྩ་ཆེན་པོ་ཞིག་དང་དགའ་སྣང་རེ་ཅིག་ཞེ་པོ་ཅིག་མི་འདུག་གས། དེ་ཅིག་ཚིག་དེ་ཁྱད་མཚར་འདུག་ག་ཨ་མ་ཟེར། ཚིག་དེ་ཅིག་ཁ་ནས་མ་ལབ་ཡོང་དུས་ད་དེ་སེམས་ནང་ལ་ཅིག་དགའ་བོ་ཞིག་དང་ལྷོད་ལྷོད་ཞེ་པོ་དང་ཅིག་བློས་སྐྱེལ་སའི་སུ་ཅིག་ཆགས་ཡོང་ཉིན་སུ་བྱས་རྗེས། དེ་ཚིག་དེ་ཁྱད་མཚར་ཞེ་པོ་འདུག་ཨ་མ་ཟེར་ཚིག་ང་ཚོ་བོད་པའི་སྐད་ནང་ལ་ཡང་ཨ་མ་ཟེར་ཡག་ཅིག་རེད་པ། མ་རྒན་སེམས་ཅན་ཐམས་ཅད་ཟེར་ཡག་ཅིག་ཨ་མ་ཟེར་ཅིག་ཡོད་རེད་པ། དེ་ཚིག་དེ་ཁྱད་མཚར་ཞེ་པོ་རེད་ཤག་དེ། འོ་ད་དེ་འདྲས་ཅིག་མ་ཅིག་ཡོང་གི་འདུག་གས་ཅིག་ལྟོས་དང་། ཨ་ནི་མ་ཨ་མ་དེ་མ་ཅིག་དྲན་རྗེས་ཡག་པོ་ཅིག་ཡོང་གི་འདུག་ན། ཨ་ནི་སྨོན་ལམ་ཅིག་རྒྱོབ་དང་། ད་ངའི་ཨ་མ་ད་ལྟ་ག་འདྲས་ཅིག་ལ་སྐྱེ་བ་ལེན་དུས་ན། དཔེར་ན་གྲོངས་ཚར་རྒྱུ་ཡིན་ན། ག་འདྲས་ཅིག་ལ་སྐྱེས་དུས་ན། མི་རིགས་ཅིག་ལ་སྐྱེས་དུས་ཡོད་ན། གཡག་ཅིག་ལ་སྐྱེས་དུས་ཡོད་ན། དམྱལ་བ་ལ་བསྡད་ཤི་ན། ག་པར་བསྡད་ཤི་ན། ད་ང་ཚོ་བསམ་བློ་ཅིག་གཏོང་དང་། ཨ་ནི་མི་རིགས་ཅིག་ལ་སྐྱེས་དུས་ན། ང་ཚོ་བོད་ལུང་པ་ལ་སྐྱེས་དུས་ན། གོ་སི་ལུང་པ་དུ་བ་སྐྱེས་དུས་ན། ཨ་ཕི་རི་ཀ་དུ་བ་སྐྱེས་དུས་ན། ག་པར་སྐྱེས་དུས་ན། ད་ང་ཚོ་སྨོན་ལམ་ཅིག་རྒྱོབ་དང་། ཨ་ནི་དམྱལ་བ་ལ་སྐྱེས་དུས་ན་ད་ང་ཚོ་ཚུགས་ཐུབ་ས་རེད་པས། ང་བསམ་བློ་བཏང་དགོས་རེད་པ། ད་སྒོམ་ན་ཨ་མ་སྒོམ་ཤོག་ཨ། དེ་ལ་ཨ་མ་དེ་མ་སྒོམ། ཨ་ནི་སྨོན་ལམ་ཡག་པོ་ཤོད། ད་ང་དོ་ང་ཚོ་སྦྱོང་ཚན་འོ་དེ་འདྲ་ཨ་མའི་རྣམ་པ་དེ་ཚུར་གསལ་གསལ་ཏིང་ཏིང་ཅིག་ཚུར་སེམས་ནང་ལ་ཚུར་ཅིག་ཤར་ཐུབ་ཀྱི་འདུག་ག་ཅིག་ལྟོས་ཤོག་ཨ། འོ་འདུག་སེ་ཡིན་ད། ད་ང་ཚོ་མཎྜལ་ཅིག་ཕུལ་གྱི་ཡིན་ད།